ད་སྐབས་སུ་བབ་པ་གསུང་བཤད་གནང་མཁན་དེ་སྔ་འགྱུར་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་གི་མཁན་མོ་ཀརྨ་དབྱངས་ཅན་ཁོང་ཆགས་ཤག་ཨ་ནི་དེའི་ཐོག་ལ་ནི་ད་རྩོམ་སྒྲོག་སྦྱང་ཡིན་ན་ཆོག་དྲི་བ་དྲིས་ལན་གང་ཡིན་ན་དུས་ཚོད་དེ་སྔར་ནང་བཞིན་ཡིན་ས་རེད། ད་མཁན་མོ་མཆོག་གིས་ནི་སྒྲོག་སྦྱང་ནི་གནང་རོགས་ཅེས་ཞུ་ཡ་ཡིན། སྙིང་རྗེ་ཆེན་པོས་བརྩེ་ལྡན་གཉིས་མེད་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ང་རྒྱལ་བཏབ། པད་དཀར་ལྟར་བསྔགས་མཚན་ལྡན་འཆི་མེད་མདོག་སྟོན་པ་ཐུགས་རྗེ་ཅན་ལ་མགོས་ཕྱག་འཚལ། ད་དེ་ཡང་ད་ད་རིང་འདི་ལ་སྤྱིར་ད་གོང་ས་ལྷ་མིའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དེ་ནང་བཞིན་ཁམས་པ་སྒར་གྱི་དབུ་འཛིན་རྒྱལ་དབང་མདོ་ཁམས་པ་དགུ་པ་བཤད་སྒྲུབ་ཉི་མ་རྣམ་གཉིས་ལ་ནི་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་དེ་རིང་ཡང་འདིར་ད་སྤྱི་བཏང་ནི་བོད་གཞུང་གི་ཤེས་རིག་ལས་ཁུངས་དེ་དང་དེ་ག་ནང་བཞིན་གྱི་ཨ་ནི་ཁམས་པ་སྒར་འབྲུག་དྷརྨ་ཀ་རའི་མཐོ་སློབ་འདི་གཉིས་ཀྱི་གོ་སྒྲིག་འོག་ཏུ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པ་འདིར་ཨ་ནི་ཆིབས་བསྒྱུར་བསྐྱངས་གནང་བའི་མཁས་དབང་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་དེ་ག་ནང་བཞིན་ཨ་ནི་ཚོགས་བཅར་བ་ཡོངས་ལ་ཨ་ནི་ངེད་ཀྱི་ཕྱི་དྲོའི་ཆ་ལ་ནི་འཚམས་འདྲི་ཞུ་ཡ་དང་། དེ་ག་ནང་བཞིན་ད་ངེད་ཀྱི་ད་ཡ་གོང་ནས་ད་སྤྱི་བཏང་གི་ད་ལྟ་ཤེས་རིག་ལས་ཁུངས་ཀྱི་བཀའ་ཕེབས་པ་ནང་བཞིན། དེ་ནས་ཡང་ལ་ད་སྔ་འགྱུར་མཐོ་སློབ་རིག་པའི་འབྱུང་གནས་གླིང་གི་ཨ་ནི་ལས་དོན་དེ་གུས་མོ་རང་ཉིད་ལ་སུ་བཀའ་ཕེབས་གནང་སོང་། དེ་ཡང་ཨ་ནི་ད་ལྟ་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་ཚད་གྲུབ་ལེའུ་ཞུ་བ་ར། དེ་ནས་ནི་སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེའི་ཞེས་སོགས་ནས་འཕྲོས་ཏེ། སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པའི་གནད་གང་ལ་ཐུག་མིན་དང་། དེ་དག་གི་ཚུལ་ཇི་ལྟར་སྒྲུབ་ཚུལ་ལབ་ནས་འདུག་ད་གཙོ་བོ་སྐྱེ་བ་སྔ་ཕྱི་སྒྲུབ་བསྡད་པ་དེ་ངས་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ངས་འདི་ནས་མ་གཞུང་འདི་ཆ་ཚང་ཡོངས་སུ་རྫོགས་པ་ཀློག་པ་མ་ཡིན་པ་བྱས་འགོ་ནས་དེ་མ་ཀློག་གི་ཡིན། དེ་ནས་ད་མཇུག་བསྡུ་བྱ་གི་ཡིན་ཞུ་ཡ་ཡིན་ལགས་སོ། འདི་ཡང་ད་ལྟ་ངེད་ཀྱི་ད་ལྟ་མཆོད་བརྗོད་ང་རང་གི་དཔྱད་རྩོམ་འདིའི་ནང་ལ་ཡོད་རྒྱུ་གི་མཆོད་བརྗོད་འདི་ཨ་ནི་མི་ཕམ་ཕྱོགས་ལས་རྣམ་རྒྱལ་ཁོང་གིས་ད་ལྟ་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ལེགས་བཤད་སྣང་བའི་གཏེར་དེ་ཉིད་ཨ་ནི་ལ་དྲངས་བཞག་པ་དེ་ཉིད་ཆགས་བསྡད་ཡོད་རེད། ཀུན་མཁྱེན་རྒྱལ་བ་མཆོག་དང་རྒྱལ་བའི་སྲས། མ་ཕམ་འཇམ་དབྱངས་གསང་བདག་ཀུན་ཏུ་བཟང་། ཕྱོགས་གླང་ཆོས་གྲགས་ཞི་འཚོ་ཡབ་སྲས་སོགས། བརྒྱུད་པའི་བླ་མ་རྣམས་ལ་མགོས་ཕྱག་འཚལ། དེ་ནས་ད་འདི་ལ་ངས་ཆོས་ད་ཚད་མ་རྣམ་འགྲེལ་འདི་གི་ལ་ད་སྐྱེ་བ་སྔ་ཕྱི་ལབ་ན་འདྲ་གང་ལྟར་དེ་འཕྲོས་པར་བྱེད་པ་ལ་ས་བཅད་ཀྱི་དབང་དུ་བཏང་ན། སྟོན་པ་ཚད་མའི་སྐྱེས་བུར་སྒྲུབ་བྱེད་ཐུགས་རྗེ་སྒོམ་པ་སྤྱིར་བསྟན་པ། བྱེ་བྲག་ཏུ་སྐྱེ་བ་སྔ་ཕྱི་ཡོད་པའི་ཤེས་བྱེད་ཀྱི་རིགས་པ་རེ་རེ་ནས་འགོད་པ། ཁྱད་པར་དུ་དྲན་པའི་རྟགས་ལས་སྐྱེ་བ་སྔ་ཕྱི་ཡོད་ཚུལ་དེ། ད་ངས་འདི་ལ་ཚན་རིག་པས་ཀྱང་ཁས་ལེན་ཚུལ་ལབ་ནས་འདུག་དེ་འདྲས་ཀྱི་སྒང་ནས་གཅིག་བསྡུས་བཞག་ཡིན་ར་ལ། སྤྱི་བཏང་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་ཞུ་ཡོང་དུས་སྐབས་སུ་སྤྱི་ལྡོག་ནས་ད་ང་ཚོ་ཚན་རིག་པ་རང་ལ་གཅིག་བཞག་དགོས་ཡ་རྒྱུ་མཚན་འདི་གང་ཡིན་ཞུ་ན། ད་རིག་པས་བརྟགས་ཤིང་དཔྱད་ནས་ཞུ་ན་འདྲ་དངོས་སྟོབས་ཀྱི་ཅིག་རྒྱུ་མཚན་ཡང་དག་ལ་བརྟག་དཔྱད་བྱས་ནས་ཨ་ནི་མ་དེ་ངས་འདི་ད་ལྟ་སྐབས་སུ་བབ་པ་ད་ཚན་རིག་པ་རྣམ་པ་ཆགས་བསྡད་པ་ཡིན་ཙང་ཨ་ནི་ད་དེ་ངེད་ཀྱིས་འདི་ཁྱད་པར་དུ་དེ་འདྲས་བཞག་པ་ཡིན། ཨ་ནི་སྤྱི་ལྡོག་ནས་བསམ་བློ་བཏང་ན་ཡང་ད་ལྟ་ངས་ཞུས་པ་ཡིན་ན་ད་ང་ཚོ་ཚེ་སྔ་ཕྱི་ཞུ་བ་འདི་ད་ང་ཚོ་ཚེ་སྔ་ཕྱི་ཁས་ལེན་བསྡད་མཁན་དེ་འདྲས་ཀྱི་གང་ཟག་གི་དབང་དུ་བཏང་ན་ད་ལྟ་ང་ཚོ་གི་འདིའི་ནང་ལ་ཡོད་རྒྱུ་གི་རིགས་པ་འདི་ཚོ་དངོས་གནས་ཁས་བླངས་ཤག་ཤག་ཅིག་ཡིན་པ་དེ་ཅིག་ང་ཚོ་ཚང་མ་ལ་ང་ཚོ་ཚང་མས་མཁྱེན་གསལ་ལྟར་དུ་ད་སྨོས་མ་དགོས་པ་ཅིག་ཆགས་བསྡད་ཀྱི་ཡོད་ར། ཡིན་ན་ཡང་ང་ཚོ་ལ་མི་ཕལ་པ་ཅིག་ཡིན་ན་ཡང་ད་ཁྱེད་རྣམ་པ་ཚོ་ད་ཅིག་མ་རེད། ད་སེམས་ནག་གི་སྒོ་ནས་མ་ཡིན་པ་ཁོང་རྣམ་པའི་ཤེས་འདོད་ཀྱི་སྒོ་ནས་ཨ་ནི་ཁྱེད་རྣམ་པས་ད་ཅིག་དེ་འདྲས་ཀྱི་ད་ལས་རྒྱུ་འབྲས་ཚེ་སྔ་ཕྱི་ར་ལ་དེ་འདྲས་དེ་དཔེ་ནང་པ་སངས་རྒྱས་པ་ལ་དཔེ་གལ་ཆེན་པོ་སོང་ཙང་དེ་འདྲས་དེ་ཁྱེད་རྣམ་པས་ཀྱི་ད་ག་འདྲས་སྐྱེ་བ་ཕྱི་མ་སྔ་མ་ཡོད་པ་ག་འདྲས་ཅིག་གི་ལ་ཨ་ནི་སྟེང་ག་རེ་ཟ་ཅིག་རྒྱུ་མཚན་ག་འདྲས་ཅིག་ཡོད་རེད། ཕྱི་མ་ཡོད་པའི་རྒྱུ་མཚན་ག་རེ་ཅིག་ཡོད་རེད་ལབ་ན། ང་ཚོ་གིས་ཁོང་རྣམ་པ་ལ་ཅིག་ག་རེ་ཟ་ ཅིག་གང་ཟག་ཡིན་ན་ཡང་ཡ་རབས་སྤྱོད་ཚུལ་གྱི་སྒོ་ནས་དེ་ནས་ཅིག་དེ་འདྲས་ཅིག་རེད་ལབ་ནས་ཕར་གོ་བརྡ་སྤྲད་ཐུབ་པ་ཅིག་དངོས་གནས་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་ར་ལ། དེ་ཚོ་དེ་ཨ་ནི་ང་ཚོ་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་གི་ང་ཚོ་འདི་ལ་ཨ་ནི་ཅིག་ད་ལྟ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་འདི་ལས་འཕྲོས་པའི་གི་དེ་ནས་སྐྱེ་བ་སྔ་ཕྱིའི་སྐོར་དེ་ཨ་ནི་ང་རང་ཚོ་ཚང་མ་ལ་ཨ་ནི་དྲི་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ནང་པ་སངས་རྒྱས་པ་དེ་ཡང་རིགས་པའི་རྗེས་འབྲང་ཞུ་དགོས་ར། ད་ང་ཚོ་ཅིག་བརྟག་དཔྱད་བྱས་ནས་ནང་པ་སངས་རྒྱས་པའི་ཆོས་འདི་ཨ་ནི་སྦྱང་བའི་གང་ཟག་ཅིག་སོང་ཙང་ཨ་ནི་དེ་ལ་དངོས་གནས་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་གིས་ད་ལྟ་ང་ལ་དྲི་བ་གི་སྐབས་ལ་ཡིན་ན་རེད། ག་རེ་སྐབས་ན་ཡིན་ན་ཡང་ན་འདིའི་ནང་ན་བཀོད་པའི་གི་ད་ཅིག་རྟགས་འདི་ཚོ་དེ་འདྲས་དེ་འདྲས་མ་ཡིན། འདི་གི་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཀྱི་མ་རེད་ལབ་ནས་ད་སུ་གཅིག་གིས་དེ་འདྲས་གསུང་གི་ཡོད་ས་མ་རེད་དེ། ཡིན་ན་ཡང་ད་ག་འདྲས་ཅིག་དགོས་ས་རེད་ལབ་ནས་ང་ཚོ་ཚང་མས་ཀྱི་དེ་ལ་དངོས་གནས་གྲུབ་བསྟན་འདྲ་བོ་ཆུང་ཆུང་ཞིག་མ་སོང་ན་ཡང་ན་ས་བོན་འདྲ་བོ་ཅིག་དེ་འདྲས་ཡོང་ཡ་གི་ང་རང་གི་རེ་བ་ལབ་ན་འདྲ་དམིགས་ཡུལ་འདི་དེ་སོང་ཡིན། ད་དེ་ལ་ནི་དེ་ཡང་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་མདོ་ལས། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། ཞེས་མཆོད་པར་བརྗོད་པའི་དོན་བཞིན་དཔལ་ལྡན་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ། ད་ང་ཚོ་ད་ལེའུ་གི་ལེའུ་ལ་ང་ཚོ་ཅིག་དེས་ཁྱད་པར་འདྲ་བོ་ཅིག་གི་ལེའུ་སྔ་ཕྱི་བཞག་ཡ་ལ་སོགས་པ་དེ་འདྲ་ཡོད་རེད་དེ། ངེད་ཀྱིས་ད་ནང་ད་རང་ལུགས་གཞི་བཞག་ཅིག་བྱས་ཡིན། རྣམ་གྲོལ་དོན་གཉེར་ཅན་ལ་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་བསྟན་པའི་ཆ་ནས་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་བསྟན་པའི་སྒྲུབ་བྱེད་ལ་ལུགས་འབྱུང་ལུགས་ལྡོག་ལུགས་འབྱུང་གི་གཏན་ཚིགས་བཞི། སྟོན་པ་ཚད་མའི་སེམས་དཔའ་བཅོམ་ལྡན་འདས་ལམ་གང་ནས་བྱོན་པའི་ཚུལ་དང་། ཨ་ནི་ལུགས་ལྡོག་གི་གཏན་ཚིགས་བཞི་དེ་ལྟར་བྱོན་པའི་ཤེས་བྱེད་བསྟན་པ་རྣམ་པ་གཉིས་ཕྱེ་ནས་གསུང་ཡ་འདི་དངོས་གནས་བོད་ཀྱི་རིས་སུ་མ་ཆད་པའི་གི་སྐྱེས་ཆེན་རྣམས་ཀྱི་འགྲེལ་བ་འདི་ལ་རྩ་ནས་ཁྱད་པར་མི་འདུག་འདི་བྱས་ད་ངེད་ཀྱིས་རེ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 ་འདི་འདྲས་ཅིག་བཀོད་ཡོད་མེད། གཅིག་འདི་ང་ཚོ་ད་བརྩམས་ཆོས་འདི་ལ་ཡང་ཚད་གཞི་ཡོད་པ་ཅིག་རེད་འདུག་ཨ་ལ་ཡིན་པ་བྱས། ཨ་ནི་དེ་ལས་སྒང་ལ་ནི་ཚིག་ཚོགས་ཀྱི་སྐྱོན་འདུག་འདི་བྱས་ནས་ངས་འདི་འདྲས་བཀོད་ཡོད་མེད་ཞུ་ཡ་ཡིན། ཨ་ནི་དེ་ལ་དང་པོ་བསམ་པ་ཕུན་སུམ་ཚོགས་པ། ད་ད་གིན་གོང་དུ་ད་ལྟ་བཙུན་མ་ཁོང་གིས་ད་ལྟ་ལུགས་འབྱུང་ལུགས་ལྡོག་གི་གཏན་ཚིགས་རྣམ་པ་བརྒྱད་དེའི་ནང་ནས་ད་དང་པོ་དེ་ཆགས་བསྡད་ཡོད་ར། ད་འོ་ན་སྟོན་པ་བཅོམ་ལྡན་འདས་དེ་དེ་ནས་ཨ་ནི་གི་ནི་ཚད་མའི་སྐྱེས་བུ་ཡིན་པ་ཡིན་ན། དེ་ནས་དེ་འདྲས་ཀྱི་སྒྲུབ་བྱེད་ག་རེ་ཡོད་ལ། དེ་སྒྲུབ་བྱེད་ཐུགས་རྗེ་གོམས་པ་སྔོན་དུ་སོང་བ་ལ་བརྟེན་ནས་ཨ་ནི་ཚད་མར་གྱུར་པའི་གི་ཨ་ནི་སྐྱེས་བུ་ཅིག་དེ་འདྲའི་འཁྲུངས་པ་ཡིན་ལབ་ཡ་འདྲ་བོ་དང་། ཡང་ན་ཞེས་སྟོན་པ་བཅོམ་ལྡན་འདས་ཆོས་ཅན། ཚད་མར་གྱུར་པ་ཡིན་ཏེ། ཐུགས་རྗེ་ཆེན་པོ་སྐྱེ་བ་དུ་མ་ཡང་ནས་ཡང་དུ་གོམས་པ་ལས་མཐར་ཕྱིན་པ་དེ་ཡི་ངོ་བོ་ཉིད་དུ་གྲུབ་པ་ཡིན་པའི་ཕྱིར། དེ་བཞིན་དུ་ད་མི་ཕམ་ཕྱོགས་ལས་རྣམ་རྒྱལ་དེ་ཉིད་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ལེགས་བཤད་སྣང་བའི་གཏེར་དེ་ལེའུ་གཉིས་པ་ནང་ལ། བཅོམ་ལྡན་འདས་དེ་ཚད་མར་གྱུར་པའི་སྒྲུབ་བྱེད་གང་ཡིན་ཞེ་ན། སྒྲུབ་བྱེད་ནི་ཐུགས་རྗེ་ཆེན་པོ་སྐྱེ་བ་དུ་མར་ཡང་ནས་ཡང་དུ་གོམས་པ་ལས་མཐར་ཕྱིན་པ་དེ་ཡི་ངོ་བོ་ཉིད་དུ་གྲུབ་པ་ཡིན་ནོ། དེ་ལ་ཐུགས་རྗེ་ཆེན་པོ་གང་ཞེ་ན། ལམ་ལ་ལན་ལ་མ་ལྟོས་པར་སེམས་ཅན་ཐམས་ཅད་ལ་མཉམ་པར་སྡུག་བསྔལ་དང་བྲལ་བ་འདོད་པའི་རྣམ་པ་ཅན་ཞེ་སྡང་མེད་པའི་རང་བཞིན་ནོ། དེ་ལྟ་བུ་ཡང་ནས་ཡང་དུ་གོམས་པ་ལས་རབ་ཀྱི་མཐར་ཕྱིན་པ་ལྡོག་པ་མེད་པར་བློ་དེའི་ངོ་བོ་ཉིད་དུ་གྱུར་པ་ཡིན་ནོ་ཞེས་གསུངས་པ། ད་ལྟ་སྒྲུབ་བྱེད་ཐུགས་རྗེ་གོམས་པ་དེ་གང་ལྟར་བསྟན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་རྒྱུ་སྙིང་རྗེ་ཆེན་པོ་སྔོན་དུ་སོང་བའམ་དེ་སྐྱེ་བ་དུ་མ་ནས་ཡང་ནས་ཡང་དུ་གོམས་པ་ཅིག་ང་ཚོ་ཁས་ལེན་ཡོང་དུས་སྐབས་སུ་དེ་ལ་བརྟེན་ནས་ད་ང་ཚོ་སྐྱེ་བ་སྔ་ཕྱི་ཡོད་པ་ཅིག་ཨ་ནི་སྒྲུབ་དགོས་པའི་སྒྲུབ་དགོས་ཐུག་པ་ཞུ་དགོས་ར། དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་དེ། ཡིན་པ་བྱས། དེ་ནས་བྱེ་བྲག་ཏུ་སྐྱེ་བ་སྔ་ཕྱི་ཡོད་པའི་ཤེས་བྱེད་ཀྱི་རིགས་པ་རེ་རེ་ནས་བཀོད་པ། སྤྱིར་བཏང་གི་ད་རིགས་པ་མང་པོ་ཡོད་ཆོག་གི་རེད། ཡིན་ན་ཡང་ད་ལྟ་གཙོ་བོ་འདི་དེ་ནས་ད་ལྟ་ཚད་མ་རྣམ་འགྲེལ་ཁོ་རང་ལ་ཁུངས་གཏུགས་ནས་ཅིག་ཕ་ཨ་ནི་དཔྱད་རྩོམ་འདི་བྲིས་ཡོང་དགོས་དུས་སྐབས་སུ་ལབ་ན་འདྲ། གང་ལྟར་ང་རང་གི་ཡང་དམིགས་བསལ་གྱི་གཞན་དག་མང་པོ་ཅིག་རག་བསྡད་པའི་སྐད་ཆ་ད་བྱས་མི་འདུག་འདིའི་ནང་ལ་ད་ལྟ་རྣམ་འགྲེལ་ནང་ལ་རེད། ཨ་ནི་ད་ལྟ་རིགས་པ་ལྔ་འདྲ་བོ་ཅིག་འདུག་ཨ་ལ། ཨ་ནི་འདི་འདྲའི་རིགས་པ་ལྔ་ལ་ནི་སྤྱིར་བཏང་ང་ཚོ་རིགས་པ་གསུམ་ལ་སོགས་པ་བཞག་ཡ་དང་དེ་ག་ནང་བཞིན་དེ་འདྲའི་ཡོད་ས་རེད་དེ། ཨ་ནི་རིགས་པ་ལྔ་བཞག་ཡ་འདི་ཡང་ངེད་ཀྱིས་ད་ལྟ་འདི་ད་ལྟ་འདི་འདུག་གྲུབ་ཚུལ་དེ་ངས་མཆན་ལ་བཀོད་ཡོད། སྤྱིར་བཏང་ར་རྗེ་བཙུན་ལམ་རིམ་པ་ངག་དབང་ཕུན་ཚོགས་ཀྱི་གསུང་ལ་ཕར་ཁུངས་གཏུགས་ནས་དེ་ནས་ངེད་ཀྱིས་དེ་འདྲའི་འདྲ་བོ་ཅིག་ཡ་རིགས་པ་རྣམ་པ་ལྔ་ལབ་ཡ་དེ་ཡང་དེ་འདྲའི་ཅིག་བཞག་ཡིན། དེའི་ནང་ནས་ད་སྤྱིར་བཏང་སྟོན་པའི་གི་གསུང་ཚུལ་གཅིག་དེ་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་གི་རིགས་པ་ལྔ། དེ་ཡང་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ། དེ་ག་ནང་བཞིན་སློབ་དཔོན་དཔའ་བོའི་གི་སྐྱེ་བའི་རབས་ཀྱི་རྒྱུད། སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ། དེའི་འགྲེལ་བ་རྟོག་གེ་འབར་བ་བཅས་སུ་རིགས་པ་རྣམ་པ་ལྔ་ཡིས་ཚེ་སྔ་མ་ཡོད་པར་བསྒྲུབས་ཏེ། རིགས་འདྲ་མངོན་སུམ་གྱིས་གྲུབ་པ་དང་གོམས་པ་མངོན་སུམ་གྱིས་གྲུབ་པ་དང་ཉེར་ལེན་མངོན་སུམ་གྱིས་གྲུབ་པ་དང་མྱོང་བ་མངོན་སུམ་གྱིས་གྲུབ་པ། ཤེས་བྱ་མངོན་སུམ་གྱིས་གྲུབ་པ། འོ་དེ་འདྲའི་ལྔ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་ རེ་རེ་ནས་ད་ངས་བཀོད་དགོས་ཀྱི་ཡོད་ས་མ་རེད། དཔེར་ན་ད་དང་པོ་འདྲ་བོ་ཅིག་ད་ག་ཅིག་ཞུས་པ་ཡིན་ན། སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་རྔུབ་དབང་པོ་བློ་དག་གིས། རང་གི་རིགས་ལ་ལྟོས་མེད་ཅིང་། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཕྱིར་ཞེས། དེ་བྱིས་པ་སྐྱེས་མ་ཐག་པའི་དབུགས་འབྱུང་རྔུབ་ལ་སོགས་པ་རང་རང་གི་རིགས་འདྲ་སྔོན་དུ་སོང་བ་ལ་ལྟོས་པ་མེད་པར་དེ་དག་གི་ལུས་འབའ་ཞིག་ལས་སྐྱེ་བ་ཡིན་ན་མི་མཐུན་པའི་རྒྱུ་ལ་སྐྱེ་བར་སོང་བ་དེ་ལྟར་ན་ཐམས་ཅད་ལས་ཐམས་ཅད་སྐྱེ་བ་སོགས་ཧ་ཅང་ཐལ་བ་དུ་མ་ཞིག་ཁས་ལེན་དགོས་པར་འགྱུར་རོ། དེ་ཡང་ཡིན་ཙང་ད་གང་ལྟར་སྦྱོར་ངག་དགོས་པ་ཡིན་ན་ཡང་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཞེས་པ་ལ་སོགས་པ་དེ་ག་ནང་བཞིན་གོམས་པ་སྔོན་སོང་དང་ཨ་ནི་གཞན་དག་ཅིག་རིམ་པ་བཞིན་དུ་ཡིན་པ་བྱས། ད་སྤྱིར་བཏང་འདིའི་ནང་ལ་གཅིག་ཞུ་འདོད་བྱུང་། སྤྱིར་བཏང་གི་ངས་ད་ལྟ་འདི་ང་ཚོ་ཚད་མ་རྣམ་འགྲེལ་འདི་ད་ངས་ད་ལྟ་སྔ་འགྱུར་ཞིབ་འཇུག་ནང་ལ་ཅིག་ཞིབ་འཇུག་བྱེད་ཁུལ་ཡིན་ཙང་དེའི་ནང་ད་ལྟ་ཚད་མ་རྣམ་འགྲེལ་འདི་ང་ཚོ་ལེགས་སྦྱར་འདུག་བ་ལ། ལེགས་སྦྱར་ཡོད་རེད། སྤྱིར་བཏང་ད་ལྟ་བོད་ཡིག་གི་ཐོག་ནས་ཚད་མ་རྣམ་འགྲེལ་ཕར་ལེགས་སྦྱར་ལ་བསྒྱུར་བཞག་པ་དེ་འདྲས་མ་ཡིན་པ་བྱས་ལེགས་སྦྱར་རང་ཡོད་རེད། ཡིན་ནའང་ངས་འདི་ལ་ཁུངས་སུ་བཀོད་ཐུབ་མ་སོང་། དུས་ཚོད་དང་གང་ཅིའི་ཐད་ནས་དེ་འདྲའི་ཡང་ཅིག་ལེགས་སྦྱར་དེ་ཏོག་ཙམ་དཀའ་ལས་ཁག་པོ་སོང་ཙང་ཕ་གི་དེ་བཀོད་ཐུབ་མ་སོང་ཞུ་ཡ་དེ་ཡིན། སྤྱིར་བཏང་ཨ་ནི་ལེགས་སྦྱར་བཞུགས་ཡོད་པ་དེ་ཨ་ནི་དེ་ཅིག་ཞུ་དགོས་བསམ་སོང་། དེ་ནས་ད་དེ་བྱས་ཨ་ནི་འོ་རེད། དེའི་ནང་ནས་ད་མྱོང་བ་མངོན་སུམ་གྱིས་གྲུབ་པ་ཅིག་ཡོད་ར། དཔེར་ན་ང་ཚོ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དེ་ནས་དབུ་མ་སྙིང་པོ་དང་དེ་ནས་ནང་ལ་ནི་ཚེ་རབས་དྲན་ལ་སོགས་ཡོད་དང་། ང་ཚོ་ཚེ་རབས་དྲན་པ་དྲན་པའི་རྟགས་ལ་བརྟེན་ནས་ལབ་ན་འདྲ། མྱོང་བ་མངོན་སུམ་གྱི་རྟགས་ལ་བརྟེན་ནས་ནི་ཚེ་སྔ་མ་ཡོད་པར་གྲུབ་པ་ལ་སོགས་པ་འོ་དེ་ཚོ་དེ་བྱས། ཨ་ནི་འདི་ད་གཙོ་བོ་འདྲ་བོ་ཅིག་འདི་ད་ལྟ་རྟགས་མྱོང་བ་མངོན་སུམ་གྱི་རྟགས་ཞུ་ན་ཡང་འདྲ། ཨ་ནི་དྲན་པ་མངོན་སུམ་གྱི་རྟགས་ལ་བརྟེན་ནས་ཨ་ནི་ཚེ་སྔ་ཕྱི་ཡོད་པ་དེ་ཏོག་ཙམ་ད་ང་ཚོ་སྤྱིར་བཏང་གི་མི་མང་ཆེ་བ་ལ་ཅིག་སྒྲུབ་ཐུབ་པའི་འདྲ་བོ་ཅིག་ཡིན་པ་དེ་ད་ལྟ་བླ་རུང་སྒར་གྱི་མཁན་པོ་ཚུལ་ཁྲིམས་བློ་གྲོས་མཆོག་གིས་དེ་ནས་སྐྱེ་བ་སྔ་ཕྱིའི་རྣམ་གཞག་སྲིད་པ་གསལ་བའི་མེ་ལོང་དེའི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་སྐྱེ་བ་དྲན་བསྡད་པ་དྲན་གྱི་འདུག་ཞེས་པ་ཙམ་མ་ཡིན་པ་དངོས་སུ་ཕ་གི་ལ་ཅིག་སོ་སོ་ཅིག་ནང་མི་འདྲ་བོ་ར་སྤྲོད་བྱུང་བསྡད་པ་དེ་ག་ནང་བཞིན་གྱི་ཨ་ནི་ཅིག་གང་སྟེ་གར་ས་ཅིག་དེ་འདྲས་ཀྱི་སྒང་ནས་ད་ཅིག་དྲི་བ་དྲིས་ལན་གྱི་ཚུལ་རེད། དེ་འདྲས་ཀྱི་ཆེད་ནས་རག་བསྡད་པའི་ཚུལ་མང་པོ་ཅིག་དེ་འདྲས་ཅིག་བཀོད་གནང་འདུག་ཨ་ལ། ཨ་ནི་དེ་ཡི་ད་ཡོང་དུས་སྐབས་སུ་ད་གང་ལྟར་ཁོང་གིས་དེ་ནས་ད་ལྟ་ཚན་རིག་པའི་གི་ད་ལྟ་ང་ཚོ་ཤེས་པ་མངོན་སུམ་གྱི་རྟགས་ལ་ད་རིག་པའི་རྟགས་ལ་བརྟེན་ནས་རིག་པ་སྔ་མ་སྔོན་དུ་སོང་བ་ལབ་ན་འདྲ། གང་ལྟར་ང་ད་ལྟ་གི་ཚེ་འདི་གི་ཨ་ནི་ཤེས་པ་འདི་ཨ་ནི་ད་ལྟ་གི་ལུས་ལ་བརྟེན་པ་མ་ཡིན་པ་བྱས། ཨ་ནི་གང་ལྟར་སྔ་མའི་གི་ཤེས་པ་ཡིན་ལབ་ཡས་དེ་མང་ཆེ་བས་ཀྱི་འདི་ཁས་ལེན་ཐུབ་ཀྱི་ཡོད་ས་མ་རེད། ད་གང་ལྟར་ང་ཚོ་གསར་དུ་གྲུབ་པའི་གི་ལུས་འདི་ཨ་ནི་ཤེས་པ་ལས་སྐྱེས་པ་ཡིན་ལབ་ཡས་དེ་བྱས་ཙང་དེ་འདྲས་ཀྱི་སྒང་ནས་ཀྱི་ཨ་ནི་ཁོང་གིས་ད་ལྟ་ཚན་རིག་པའི་གི་གང་ལྟར་ཀླད་པ་ལ་མང་པོ་ཅིག་བྱས་ནས་ད་ལྟ་ང་སྤྱིར་བཏང་ངས་ཚན་རིག་གི་སྐོར་ནས་ཡང་བཤད་ཀྱི་མེད། ཡིན་ན་ཡང་ཁོང་གི་གསུང་སྟངས་ལྟར་དུ་བྱས་ན་དེ་ནས་ཀླད་པ་ལ་ཨ་ནི་ཅིག་བྱེ་བྲག་མང་པོ་བྱས། དེ་ག་ནང་བཞིན་ཀླད་ཆེན་དང་དེ་ལ་བརྟེན་ནས་ཨ་ནི་ད་ལྟ་གི་ལུས་འདི་གྲུབ་ཀྱི་རེད་ལབ་ཡས་ལ་སོགས་པ་དང་དེ་འདྲས་མང་པོ་བྱས་པ་དེ་ཚོ་ཡང་ཅིག་ཨ་ནི་གང་ཟག་ཁོ་རང་ལ་ཅིག་སྒྲུབ་བྱེད་འདྲ་བོ་ཞེ་དྲག་མེད་པ་དེ་འདྲས་ཀྱི་སྒང་ནས་གསུངས་བཞག་གི་འདུག་དེ་ཡིན་ཞུ་ཡ་ཡིན། ལགས་སོ། དེ་ནས་ཁྱེད་རྣམ་པའི་དྲི་བ་ད་ཅིག་གནང་། དྲི་བ་དང་ཡང་ངས་མཐུད་ནས་དེ་འདྲས་ཀྱི་གོ་སྐབས་འདྲ་བོ་བྱུང་ན་དེའི་སྒང་ནས་ཡང་གསལ་བཤད་ཞུ་ཡ་ཞིག་ཐུགས་རྗེ་གནང་། མཁན་མོ་ལ་ནས་དྲི་བ་ཞུ་ཡ་ཅིག་འདི་ཡིན། མཁན་མོ་ལ་འདི་ཚད་མ་རྣམ་འགྲེལ་གྱི་ཐོག་ལ་ཉམས་ཞིབ་བྱེད་མཁན་ཡིན་ཙང་ད་འདི་ངས་འདི་འདྲ་ཅིག་ཞུ་དྲན་སོང་། ད་རེས་འདི་སྔོན་ནས་དེར་ང་ཚོ་ཚད་མར་གྱུར་པ་ལབ་དགོས་རེད་བ། ང་ཚོ་ནམ་རྒྱུན་ཀུན་མཁྱེན་པད་དཀར་ལྟ་བུ་ཆ་མཚོན་པ་ཡིན་ན། སྟོན་པ་ཚད་མའི་སྐྱེས་བུ་རེད་ལབ་དགོས་རེད། ཚད་མ་རེད། ཚད་མའི་སྐྱེས་བུ་ཡང་རེད། དེ་ལྡན་བཅོམ་ལྡན་ཚད་མ་ཉིད་ཟེར་བ་དེ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པ་དེ་གོང་དུ་འགྲོ་ཚར་མ་ཐག་པ་རེད་བ། དེ་དོན་དམ་ཚད་མ་དེ་བཞག་དོན་དམ་ཚད་མ་དེ་སངས་རྒྱས་འཕགས་པ་འབའ་ཞིག་རྒྱུད་མ་གཏོགས་ཡོད་མ་རེད། ང་ཚོ་ག་རེ་དགོངས་ད་ལྟ་འདི་སྐྱོ་དགོས་རེད་ཟེར་ན། རྒྱུད་བླ་མ་ནང་ལ་སྤྲིན་མཐོངས་མཁའ་ལ་ཉི་ཟླ་ཇི་བཞིན་ཕྱོགས་གཅིག་བློ་གྲོས་ཀྱིས། བློ་མིག་དག་པས་འཕགས་མཆོག་ཀུན་ཀྱང་ཐམས་ཅད་མཐོང་མ་ལགས་ཞེས་པའི་སྐབས་སུ་ལ་དོན་དམ་བདེན་པ་དེ་ཐེག་ཆེན་འཕགས་པ་དེ་ཚོ་གིས་མཐོང་གི་མ་རེད་ལབ་དགོས་རེད་བ། བྱས་ཙང་དེ་ཇི་ལྟ་བ་བཞིན་དུ་མཐོང་མཁན་དེ་སངས་རྒྱས་མ་གཏོགས་མེད་པ་ཡིན་ཙང་དེ་རྒྱུད་ལ་བདེན་པ་དེ་ཚད་མའི་སྐྱེས་བུ་རེད། དོན་དམ་ཚད་མ་དེ། དེ་ཏག་ཏག་ཅིག་གོ་ཡ་ཡོད་ས་རེད་དྲན་གི་འདུག་ང་ཚོ་ཚད་མ་ཞེས་པ་དེ་ཨ་ནི་རྒྱ་གར་སྐད་དུ་ལ་པྲ་མ་ཎ་ལབ་གི་འདུག་པྲ་མ་པྲ་ཞེས་པ་དེ་དང་པོ་དང་རབ་ལ་གོ་གི་འདུག་བ། རབ་ཞེས་པ་དེ་ཡུལ་དོན་དམ་དེ་ལ་བཞག་དེ་འཇལ་བ་ལ་དང་པྲ་མ་ཞེས་པ་དེ་ཐ་སྙད་པའི་ཚད་མ་ལ་བཞག་ནས་མར་དེ་འདྲའི་བཞག་ཡ་ཅིག་ཡོད་ས་རེད་དྲན་དྲན་གྱིན་འདུག་ཨ་ནི་ཨ་ནེ་ལགས་དེའི་ཐོག་ལ་ཨ་ནི་དགོངས་ཚུལ་ག་རེ་ཡོད། ལགས་སོ། ད་ལྟ་ཚད་མར་གྱུར་པ་ཞུ་བ་དེ་ར་ལ། འོ་དེའི་ཚད་མར་གྱུར་པ་ལ་དེ་སྤྱིར་བཏང་ང་ཚོ་མཚན་ཉིད་ཀྱི་བཞག་ འཇོག་སྟངས་ཀྱི་དབང་དུ་བྱས་ན། ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པ་དེ་ལ་ད་ཅིག་ད་ལྟ་ཆོས་ལུགས་ཁ་ཤས་ཀྱིས་དེ་ནས་གཉིས་ཀ་ཚོགས་ནས་ཚད་མའི་མཚན་ཉིད་གཅིག་ཏུ་འདོད་པ་དང་ཁ་ཤས་ད་ཁྱེད་ན་ད་ལྟ་བཀའ་བརྒྱུད་པའི་ཕྱོགས་ནས་ཨ་ནི་དོན་དམ་དང་ཐ་སྙད་ཚད་མའི་གི་མཚན་ཉིད་རེ་རེ་ནས་བཞག་ཡ་དང་དེ་འདྲའི་འདུག་ཨ་ལ། ཨ་ནི་ང་ཚོ་སྔ་འགྱུར་རྙིང་མ་བ་ཡི་དེ་ག་རེ་ཡིན་ལབ་ན་དེ་དོན་གཅིག་མིང་གི་རྣམ་གྲངས་དུ་བཞེད་ཀྱི་ཡོད་རེད། ད་ལྟ་ང་ཚོ་ཚད་མ་བསླུ་མེད་ཅན་ཤེས་པ་ཞེས་པའི་གི་དེ་གི་མཚན་ཉིད་ད་བསླུ་བ་མེད་པའི་ཤེས་པ་དེ་ག་རང་བསྟན་གྱི་ཡོད་རེད། མ་ཤེས་དོན་གསལ་ཞེས་པ་དེ་གི་ཡང་ཚད་མའི་མཚན་ཉིད་རེ་རེ་ནས་བསྟན་གྱི་ཡོད་རེད་ཞུ་ཡ་དེ་དང་། དེ་ནས་ད་གང་ལྟར་ངེད་ཀྱི་མཁན་པོ་རང་གི་དྲི་བ་དེ་ངེད་ཀྱི་གོ་སྟངས་ལྟར་དུ་བྱས་པ་ཡིན་ན། ད་ཚད་མར་གྱུར་པ་ལ་དེ་བ་སོ་སྤྱི་བཏང་གི་ང་ཚོ་ཚད་མ་འདི་ད་ང་ཚོ་ལ་ཅིག་མངོན་སུམ་དང་རྗེས་དཔག་གི་ཚད་མ་ལ་སོགས་པ་དེ་ནི་མི་ཐ་མལ་པ་ཚང་མ་ལ་ཡོད་ར་ལ། ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ཁོང་དེ་ད་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་རྟོགས་པའི་མངོན་སུམ་ཚད་མ་ཅིག་རྒྱུད་ལ་ལྡན་པ་དེ་འདྲས་ཀྱི་ཆ་ནས་དེ་དོན་དམ་ཚད་མ་ཡིན་དགོས་ས་རེད་འདུག་བཀྲལ་བ་ར། དེ་དང་ད་ཚིག་དེ་ག་རང་ད་ལྟ་ལེགས་བཤད་ནང་གི་ན་གཏེར་དེའི་ནང་ལ་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱིས་དེ་འདྲས་གསུངས་མི་འདུག་ཡིན་ན་ཡང་ཨ་ནི་དོགས་པ་འོ་ན་ཚད་མ་ད་ག་རེ་བྱས་ནས་ཚད་མ་བཞག་གི་ཡོད་རེད། མ་ཤེས་དོན་གྱི་གསལ་བྱེད་ད་ལྟ་དེ་ལྡན་བཅོམ་ལྡན་ཚད་མ་ཉིད་གསུང་གི་ར་ལ། དེ་གོང་དུ་ཨ་ནི་ཚད་མ་བསླུ་མེད་ཅན་ཞེས་པ་མ་ཤེས་དོན་གྱི་གསལ་བྱེད་ཀྱང་ཞེས་པ་དེ་གིས་ཚད་མའི་མཚན་ཉིད་བསྟན། ཚད་མ་དེ་དང་ལྡན་པ་ལ་ཨ་ནི་ཚད་མའི་སྐྱེས་བུར་འཇོག་ཡོང་དུས་སྐབས་སུ་འོ་ན་དེ་ག་རེ་བྱས་ནས་ཚད་མ་ད་དེ་མཚན་ཉིད་དེ་ག་རང་ད་ལྟ་ང་ཚོ་གི་དེ་ཨ་ནི་རང་སྟོབས་ཀྱིས་མི་བསླུ་བའི་རིག་པ་བཞག་གི་རེད་སྤྱི་བཏང་། ཨ་ནི་དེ་འདྲའི་བཞག་ཡོང་དུས་སྐབས་སུ་དེའི་ཚད་མ་ལྡན་པ་ལ་དེ་འདྲའི་བཞག་ན་དེ་འདྲའི་ཡིན་ན་ག་རེ་བྱས་ནས་ལབ་ནས་སྐད་ཆ་དྲིས་ཡོང་དུས་སྐབས་སུ་དེ་ནི་ཚད་མ་དེ་དང་འདྲ་བའི་ཕྱིར་གསུང་གི་འདུག་ཚད་མ་སྤྱི་བཏང་གི་ཚད་མ་དང་འདྲ་བའི་ཕྱིར། འོ་ན་སྤྱི་བཏང་གི་ཚད་མ་དང་འདྲ་བའི་ཕྱིར་ལབ་ན་སྤྱི་བཏང་གི་ཚད་མ་དེ་དང་ཕལ་པ་རོ། དེ་དང་འདྲ་ན་བཅོམ་ལྡན་འདས་ཀྱི་རྒྱུད་ལ་ཡོད་བསྡད་པའི་ཚད་མ་དེ་དེ་དང་ཕར་བསྟུན་བཞག་ན་དཔེ་ཅིག་ཆུང་ཆུང་འདྲ་བོ་ཆགས་བསྡད་ཀྱི་ར་ལ། གང་ལྟར་ཚིག་ད་ངེད་ཀྱི་ཚིག་རེད་དེ་ཡིན་ན་ཡང་དོན་དག་དེ་དེ་འདྲ་ཅིག་རེད། ཨ་ནི་དེ་འདྲས་གསུངས་ཡོང་དུས་ཁོང་གིས། ཤིན་ཏུ་ནས་ཀྱང་ཚད་མར་གྱུར་པ། འོ་ན་བཅོམ་ལྡན་འདས་ཚད་མར་ཆགས་ས་མ་ར་དེ་འདྲ་བ་གཅིག་པུ་རེད་འདུག་ཨ་ལ། དེ་ཤིན་ཏུ་ནས་ཀྱང་ཚད་མར་གྱུར་པ་ཡིན་ཏེ་གསུངས་ཡོད་རེད། དེ་ཕལ་ཆེར་ད་དེ་གི་དེ་འདྲས་ཀྱི་མངོན་སུམ་གྱི་ད་རྣལ་འབྱོར་མངོན་སུམ་ཞུ་ན་འདྲ་དེ་འདྲས་ཀྱི་ལྡན་པ་དེ་དངོས་གནས་ཕལ་པའི་ཚད་མ་དང་དེ་དང་ལྡན་པའི་ཆ་ནས་གཅིག་པུ་གཅིག་སྐྱེས་བུ་ཚད་མ་གྲུབ་བསྡད་པ་དང་ག་ལ་ཡིན་ཟེར་ར། དེ་འདྲས་ཀྱི་ཁོ་ཐུན་མོང་མ་ཡིན་པའི་གི་དེ་འདྲས་ཀྱི་ཨ་ནི་རྣལ་འབྱོར་མངོན་སུམ་ཡོད་པ་ལ་བརྟེན་ནས་ཡིན་གསུངས་པ་དེ་འདྲས། ངས་དྲི་བ་ཞུས་ཆོག་ཟེར་བ། ད་སྐྱེ་བ་སྔ་མ་གྲུབ་པའི་གི་རིགས་པ་དེ་ལ་རིགས་འདྲ་སྔོན་སོང་ད་མང་པོ་ཞིག་བཀོད་ཟེར་བ། ད་བཀོད་ནས་རུ་མདོར་བསྡུས་པ་ཡིན་ན་ག་རེ་ཟེར་ན་རིགས་པ་ལ་ཐོགས་མེད་གི་ད་རིགས་པ་ཐོགས་མེད་འགྲོ་གོ་ར་བ། ཝའི། མཁན་པོ་ལགས་གསན་ཨ། གསན་གི་འདུག་ངས་གོ་གི་འདུག་ཡིན་ན་ཡང་ལའོ། མཐོང་གི་མི་འདུག་གསན་གི་འདུག་ཨ། གསན་དུས་ཙམ་པ་ག་རེ་ཟེར་ན་ད་སྐྱེ་བ་སྔ་མ་གྲུབ་པའི་རིགས་པ་མང་པོ་ཞིག་བཀོད་ཡོད་རེད་དེ། བཀོད་དུས་ཙམ་པ་གང་ལྟར་རིགས་པ་ལ་ད་རིགས་པ་ཐོགས་མེད་རེད་ཟེར་ནས་འགྲོ་གོ་ར་བ་འགྲོ། ད་རིགས་པ་ཐོགས་མེད་ཡིན་དུས་ཙམ་པ་ད་རིགས་པ་དང་ཤེས་པ་ལ་ཡི་དེ་དོན་གཅིག་རེད་བ་ང་ཚོས། ད་གང་ལྟར་སྐྱེ་བ་སྔ་མ་ཁས་མི་ལེན་པའི་གང་ཟག་དེ་ལ་དང་པོ་ངེད་ལ་ཤེས་པ་ལ་ཡི་ཅིག་ཡོད་པ་ཅིག་གྲུབ། དེ་ལ་ཐོགས་མེད་བཀོད་འགྲོ་གོ་ར་བ། གྲུབ་དུས་ཙམ་པ་དང་པོ་ཤེས་པ་ལ་ཡི་དེ་སྒྲུབ་བྱེད་ཀྱི་རྟགས་ག་རེ་བཀོད་ཀྱི་ཡིན་པས། ཤེས་པ་དང་རིགས་པ་སྒྲུབ་བྱེད་ཀྱི་རྟགས་ཡོད་རེད་ཡོད་མ་རེད། ཁོང་ཚོ་ལ་སྐྱེ་བ་སྔ་མ་ཁས་མི་ལེན་པའི་དང་པོ་ལ་ག་ད་རིགས་པ་ལ་ཐོགས་མེད་རེད། རིགས་པ་ཐོགས་མེད་ཡིན་པ་ཡིན་ཙང་དེའི་ཕྱིར་ནས་སྐྱེ་བ་སྔ་མ་ཡོད་རེད་ཟེར་འགྲོ་གོ་ར་བ་ང་ཚོས། འགྲོ་ཡོང་དུས་ཙམ་པ་ཐོག་མར་ཁོང་ཚོ་ལ་རིགས་པ་ཁས་མི་ལེན་པའི་གང་ཟག་ཤེས་པ་ཁས་མི་ལེན་པའི་གང་ཟག་དེ་ཚོ་ལ་རིགས་པ་སྒྲུབ་བྱེད་ཀྱི་རྟགས་ག་རེ་བཀོད་ཡིན་པས། རིགས་པ་སྒྲུབ་བྱེད་ཀྱི་རྟགས་ཅིག་ཁྱེར་ཤོག་ཟེར་བ་དེ་ཡིན། ད་དྲི་བ་རྡོག་རྡོག་རོ། ཨ་ལས་ང་ཚོ་ད་ལྟ་སྐྱེ་བ་སྔ་མ་རིགས་པ་སྔ་མ་སྔོན་སོང་ཡིན་ཏེ་རིགས་པ། བྱས་ཙང་ང་ཚོས་ཀྱི་སྐྱེ་བ་སྔ་མ་འགྲོ་བ་ལ་རིགས་པ་རིགས་འདྲ་སྔོན་སོང་དང་རིགས་འདྲ་སྔོན་སོང་ད་ཀ་རི་མོའི་སྐོར་འདི་གང་ལྟར་ཤེས་པ་ལ་ཐོགས་མེད་རེད་ཟེར་སྤྲོད་དགོས་རོ། ཨོ་ལགས་སོ། ཐོགས་མེད་སྒྲུབ་དགོས་ཡོང་དུས་ཙམ་པ་དང་པོ་ཤེས་པ་ཁས་མི་ལེན་པའི་ད་སྐྱེ་བ་སྔ་ཕྱི་ཁས་མི་ལེན་པའི་ཤེས་པ་ཁས་མི་ལེན་པའི་གང་ཟག་དེ་ཚོ་ལ་དང་པོ་ཤེས་པ་སྒྲུབ་བྱེད་ཀྱི་རིགས་པ་ཡང་ན་རིགས་པ་ཁོ་རང་སྒྲུབ་བྱེད་ཀྱི་རིགས་པ་ག་འདྲ་ཡོད་རེད་པས། འོ་དེ་སྒྲུབ་ནས་དང་པོ་ཤེས་པ་ཡོད་རེད། ད་དེ་ལ་ཐོགས་མེད་ཀྱི་ཐོགས་མེད་རེད་ལབ་ནས་སྒྲུབ་དགོས་རེད་བ། དང་པོ་ཤེས་པ་སྒྲུབ་བྱེད་ཀྱི་རིགས་པ་ག་རེ་བཞག་ཡིན་པས། འོ་དེ་ཡིན། ཨ་ལས་དང་པོ་རིགས་པ་དེ་ཤེས་པ་སྒྲུབ་བྱེད་ཀྱི། ཨོ་ཤེས་པ་ཁོ་རང་ཡོད་པ་སྒྲུབ་བྱེད་རིགས་པ་སྒྲུབ་བྱེད་ཀྱི་རྟགས་ག་རེ་ཡོད། ཨ་ལས་རིགས་པ་ཤེས་པ་ཁོ་རང་ཡོད་པའི་ཚེ། ཨོ་ལེས། ཨ་ནི་ལགས། དེ། ཡ་ཡ་ལན་སྐྱོན་དང་ད་ར་ཡིན། དེ་ང་དྲི་བ་ཅིག་ར། དང་པོ་དེ་ལ་ལན་སྐྱོན་དང་ཡ། ལགས་སོ། འདི་ངས་ཇི་མ་ཇི་བཞིན་གོ་ཡིན་ན་མིན་ན་མི་ཤེས། ཡིན་ན་ཡང་ད་ལྟ་ཁྱེད་ཀྱིས་ད་ལྟ་རིགས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ལ་བརྟེན་ནས་སྐྱེ་བ་སྔ་མ་རིགས་པ་ཡོད་པར་གྲུབ་པ་དེ་གི་རིགས་པ་དེ་སྤྱི་དང་ད་ལྟ། ཤེས་པ་ཁས་མི་ལེན་པའི་གང་ཟག་དེ་ཚོ་ལ་ཤེས་པ་ཡོད་པར་སྒྲུབ་དགོས་རེད་བ། ཨོ་ལགས། བྱས་ཙང་ཤེས་པ་ཡོད་པར་སྒྲུབ་བྱེད་ཀྱི་རྟགས་ག་རེ་ཡོད་ལ་མདོར་བསྡུ་ན་དེ་དེ་ད། ཨ་ལས་ཤེས་པ་སྒྲུབ་བྱེད་ཀྱི་རྟགས། ཨོ་འདི་ཤེས་པ་སྒྲུབ་བྱེད་ཀྱི་རྟགས་ད་ག་འདྲས་ཡོད་ན་ཧ་གོ། ཨོ་དེ་ཡོད་པ་ན་ཤེས་པ་སྒྲུབ་དེ་ཤེས་པ་དེ་ལ་ཐོགས་མེད་སྒྲུབ་དགོས་རེད་བ། ད་དེ་ད། དེ་ད་ང་ཚོ་ད་ལྟ་སྤྱིར་ང་ཚོ་ད་ག་རེ་ཟ། ཤེས་པ་དང་རིག་པ་དང་དེ་ཚོ་སེམས་ར་དེ་ཚོ་ང་ཚོ་དོན་གཅིག་བཞག་གི་ཡོད་ར། ད་དེ་གཞིར་བཞག་ནས་ད་ཤེས་པ་ཡིན་ལབ་དེ་ད་ཁོ་རང་ཚོ་ལ་ད་ལྟ་སྒྲུབ་ཡོང་དུས་སྐབས་སུ་ཡང་ད་ལྟ་ང་ཚོ་རིག་པ་དེ་ཤེས་པ་རང་ཡིན་ལབ་ནས་སྒྲུབ་ཀྱི་ཡོད་ས་རེད། བྱས་ཙང་སྒྲུབ་བྱེད་ཀྱི་རྟགས་ག་རེ་ཡོད་རེད་པས། རྟགས་ཡོད་རེད་ཡོད་མ་རེད། རྟགས་མེད་པས། ཡོད་ས་རེད། ཧ་གོ་མ་སོང་། ང་དྲི་བ་ཆུང་ཆུང་ཞིག་འདུག་དཔེར་ན། རྣམ་ཤེས་མེད་པའི་རྣམ་ཤེས་ཅན། ཉེར་ལེན་མེད་པའི་ཅི་ཡང་འགྲུབ། དེ་འདྲ་གསུངས་གནང་བཞག་དེ་ནི་དེ་གི་ལ་ཨ་ནི་ཤེས་པའི་གི་ཨ་ནི་ཉེར་ལེན་གྱི་རྒྱུ་ལ་ཨ་ནི་ཤེས་པ་སྔ་མ་སྔོན་དུ་འགྲོ་དགོས་རེད། དེ་འདྲ་གསུངས་གནང་འདུག་དེ་འདྲ་ཡིན་ན་དཔེར་ན་སློབ་དཔོན་དབྱིག་གཉེན་གྱི་ཨ་ནི་མཛོད་རང་འགྲེལ་ནང་དུ་དཔེར་ན་མདོ་སྡེ་པའི་གི་ཨ་ནི་ཤེས་པའི་གི་ཉེར་ལེན་ལ་ཤེས་པ་སྔོན་དུ་འགྲོ་མ་དགོས་པ་དེ་འདྲ་ཅིག་མཐོང་གི་འདུག་ར། དེ་ག་འདྲས་གསུངས་འདུག་ལབ་དུས་དཔེར་ན་འགོག་པའི་སྙོམས་འཇུག་བཤད་པའི་སྐབས་སུ། དེ་ནི་ཇི་ལྟར་ན་གང་ནས་ཡུན་རིང་དུ་ལོན་པའི་སེམས་ལས་ཀྱང་སེམས་སྐྱེ་བར་འགྱུར་རམ་ཞེ་ན། བྱེ་བྲག་ཏུ་སྨྲ་བ་རྣམས་ནི་དད་པ་ཡོད་པའི་ཕྱིར་མཚུངས་པ་དེ་མ་ཐག་ཅན་སྐྱེ་གི་རེད། ཡིན་སྔོན་གྱི་སློབ་དཔོན་གཞན་དག་ན་རེ་ལབ་དུས་ཨ་ནི་གང་སྤེལ་དང་གྲགས་པ་བཤེས་གཉེན་གྱིས་ལབ་ན་མདོ་སྡེ་པ་རེད། ཨ་ནི་མདོ་སྡེ་པ་ཡིས་ག་འདྲས་བྱེད་ཀྱི་རེད་ལབ་འོང་དུས་ཡུན་རིང་ཨ་ནི་གཟུགས་མེད་པའི་སྐྱེ་བ་རྣམས་ཨ་ནི་གཟུགས་གང་ནས་གཟུགས་ཡུན་རིང་དུ་གང་ནས་དེ་ནི་ཇི་ལྟར་སྐྱེ་བ་ལེན་གྱི་རེད་ལབ་འོང་དུས་ཨ་ནི་སེམས་གཟུགས་དེ་ག་བ་ལ་བརྟེན་ནས་སྐྱེ་གི་རེད་ལབ་དུས་སེམས་ཁོ་ན་ལས་སྐྱེ་གི་ཡོད་རེད། དེ་བཞིན་དུ་སེམས་ཀྱང་དབང་པོ་དང་བཅས་པའི་གི་ལུས་ཁོ་ན་ལས་སྐྱེས་པའི་སེམས་ལས་ནི་མ་ཡིན་ཏེ། ཇི་ལྟར་ན་སེམས་དང་དབང་པོ་དང་བཅས་པའི་གི་ལུས་གཉིས་ཕན་ཚུན་ཨ་ནི་ས་བོན་ཅན་ཡིན་པའི་ཕྱིར་ལབ་འོང་དུས་ད་ལྟ་དབང་པོ་དང་བཅས་པའི་གི་ལུས་དེ་ལ་བརྟེན་ནས་ཨ་ནི་སེམས་སྐྱེས་པ་དེ་འདྲ་ཅིག་ཨ་ནི་དེ་འདྲ་ཅིག་གསུངས་གནང་འདུག་དེ་ལ་དགོངས་པ་ག་འདྲ་ཡིན། ལགས་སོ། ད་ངས་ཁྱེད་ཀྱི་དྲི་བ་དེ་འདི་འདྲ་ཡིན་ས་རེད། དཔེར་ན་ངས་ད་རིག་པ་དེ་རིག་པ་ཉེར་ལེན་གྱི་ད་རྒྱུ་རིག་པ་ཁོ་ན་ལ་བརྟེན་ནས་སྐྱེ་བ་མ་ཡིན་པ་བྱས་གཟུགས་ལ་བརྟེན་ནས་སྐྱེ་བ་ཡང་གསུངས་འདུག་གསུངས་པ་ར། དབང་པོ་དང་བཅས་པའི་ལུས་ལ་འོང་རེད། ཨོ། ལགས་སོ། དེ་སྤྱིར་བཏང་ད་ལྟ་ང་ཚོ་རྒྱུ་ལ་དུ་མ་ཞིག་ཡོད་ར། སྤྱིར་བཏང་གི་ད་ལྟ་ང་ཚོ་གི་དངོས་སུ་ད་ལྟ་ག་རེ་གི་རྒྱུ་ལ་བརྟེན་ནས་སྐྱེ་གི་རེད་ལབ་དེ་འོ་སོ་ཉེར་ལེན་གྱི་རྒྱུ་དེ་དེ་ནས་རིག་པ་དེ་བཞག་གི་ཡོད་རེད་མ་གཏོགས་ལྷན་ཅིག་བྱེད་པའི་རྐྱེན་ལ་སོགས་པ་དེ་ནས་ང་ཚོ་འདི་ལ་ཡང་ཡོད་ར། ད་ལྟ་ག་རེ་ཟ། ཅིག་སྐྱེ་མཆེད་ལྔ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཨ་ནི་ལུས་གྲུབ་ཡ་ལ་སོགས་པ་ཡང་ཡོད་བསྡད་ཀྱི་ཡོད་ར། གང་ལྟར་རྒྱུ་གཟུགས་ལ་རྩ་ནས་བརྟེན་གྱི་མ་རེད་ཞེས་པའི་དོན་དག་ཡིན་ས་མ་རེད། ཡིན་ན་ཡང་རྒྱང་འཕེན་པ་ནང་བཞིན་བྱས་ནས་ལུས་འབའ་ཞིག་ལས་སྐྱེ་གི་རེད་ལབ་ན་དེ་མ་རེད། ཡིན་ན་ཡང་ལུས་དང་དེ་ཚོ་ལྷན་ཅིག་བྱེད་མཁན་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད་གསུངས་ན་བྱེད་ཀྱི་རེད། ག་དུས་བར་དུ་བྱེད་ཀྱི་རེད། དེ་གི་ལས་དེ་ག་རེ་བསགས་ཡོད་ན་དེ་གི་ལྷན་ཅིག་བྱེད་མཁན་བྱེད། ཡིན་ན་ཡང་ཉེར་ལེན་གྱི་རྒྱུ་བྱེད་ཀྱི་རེད་པས་ལབ་ན་ཕལ་ཆེར་བྱེད་ཀྱི་མ་རེད། ཨོ་དེ་འདྲ་གསུངས་འདུག་སེམས་ཀྱང་དབང་པོ་དང་བཅས་པའི་ལུས་ཁོ་ན་ལས་སྐྱེ་གི་རེད་གསུངས་འདུག་ཨོ་དྲི་བ་དེ་ད། དེ་རྒན། དེ་ད་ལྟ་ང་ཚོ་ནམ་རྒྱུན་སྤྱི་བཏང་གི་སྐྱེ་བ་ཐོག་མ་ཐ་མ་མེད་གསུང་གི་ཡོད་ར། དེ་མཁན་མོ་ལགས། དེ། ལགས་སོ། ནམ་རྒྱུན་ནས་ང་ཚོ་གི་སྐྱེ་བ་ཐོག་མ་ཐ་མ་མེད་གསུང་གི་ཡོད་ར། འདི་གི་རང་གི་འདི་ལ་གོ་བ་དཔེར་ན་སྐྱེ་བ་ཐོག་མ་ཐ་མ་མེད་ལབ་པའི་གི་འདི་ལ་རྒྱུ་མཚན་ཅི་ཡོད་ཟེར་བ་དྲི་བ་གཅིག་དེ་ཡིན། ཨ་ནི་ད་ག་རང་ལ་ཨ་ནི་སྐྱེ་བ་ཐོག་མ་ཐ་མ་མེད་ལབ་ནས་གལ་སྲིད་སྐྱེ་བ་ཐོག་མ་ཡིན་ན། ཨ་ནི་ད་ལྟ་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ལའི་ལུང་ཅིག་ཡོད་རེད་བ། འདི་དང་འགལ་གྱི་མ་རེད། གལ་སྲིད་སྐྱེ་བ་ཐོག་མ་ཡིན་ན་འདི་གི་སྐད་ཅིག་སྔ་མ་འདི་ལ་དེ་ནི་འདི་གི་ཉེར་ལེན་གྱི་རྒྱུ་དེ་མེད་རེད་བ། ཤོག་གྲངས་ག་ཚད་ལ་དེ་གསུངས་གནང་དང་། 72ལ་འདུག་ལ། རང་གི་ལུང་དྲངས་རྒྱུ་དེ། ལགས་སོ། རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་གྲུབ་པའི་འདི་ལ་ ཨ་ལས་དེ་ཉེར་ལེན་སྔོན་སོང་གིས་གྲུབ་པ་དེའི་སྐབས་རེད། ཨོ་ལགས་སོ། འོ་འདི་རེད། ཨ་ནི་དྲི་བ་ཁ་གསལ་ཆགས་ས་ར། འདི་རེད། ཨ་ནི་སྤྱིར་བཏང་གི་ང་ཚོ་གི་ཉེར་ལེན་གྱི་རྒྱུ་ཡིན་ན་རེད་བ། ཨ་ནི་སྐད་ཅིག་སྔ་མ་དེ་ཡིན་དགོས་རེད་པས་རེད་བ། དཔེར་ན་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་འགྲོ་ཡིན་དུས་རང་རྒྱུད་ཀྱི་ཤེས་པ་སྔ་མ་དེ་སྔོན་དུ་འགྲོ་བ་ཅིག་བཞག་དགོས་འདུག་བ། དེ་མ་ཡིན་ན་ཨ་ནི་ཉེར་ལེན་གྱི་རྒྱུ་དེ་བརྩི་གི་མེད་པ། དཔེར་ན་མར་མེ་སྐད་ཅིག་དང་པོ་དེ་གི་ཉེར་ལེན་གྱི་རྒྱུ་དེ་ཨ་ནི་མར་མེ་སྐད་ཅིག་སྔ་མ་ཅིག་སྔོན་དུ་འགྲོ་དགོས་རེད་པས། གལ་སྲིད་དེ་འགྲོ་མ་དགོས་ན་ཨ་ནི་རང་རྒྱུད་ཤེས་པ་སྔ་མ་དེ་རང་རྒྱུད་ཀྱི་ཤེས་པ་ཅིག་མ་ཡིན་ན་ཕ་མ་གཉིས་ཀྱི་ཤེས་པ་དེ་ཡིན་ན་མ་འགྲིག་པ་ག་རེ་ཡོད་རེད། ལགས་སོ། དེ་ཡིན་ས་ར། ད་ལྟ་ང་ཚོ་སྐྱེ་བ་ལ་ཐོག་མ་མེད་ཀྱང་ཨ་ནི་ཐ་མ་ཡོད་རེད་ར། དཔེར་ན་སྐྱེ་བ་སྐད་ཅིག་དང་པོ་དེ་ད་སྐད་ཅིག་གཉིས་པ་ལ་སོགས་པ་ལེན་ན་གསུམ་པ་དེ་ཚོ་ཉེར་ལེན་བྱས་ནས་སྐད་ཅིག་དང་པོ་དེ་འདྲའི་བཞག་ཡ་ཡོད་རེད། ཡིན་ན་ཡང་ཐོག་མ་དེ་གི་རྒྱུ་དེ་ག་རེ་བཞག་དགོས་རེད་གསུང་ཡ་དེ་རེད་པས་ལ། དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་ས་རེད། ང་ཚོ་བྱ་ཐི་དང་སྒོ་ང་ལ་དེ་ལབ་ཀྱི་འདུག་ཨ། དེ་ནང་བཞིན་ཏོག་ཙམ་དངོས་གནས་ཞུ་ཡིན་ར། ལགས་སོ། ང་ཚོ་དཔེ་ཐོག་མ་དེ་འཚོལ་ག་འགྲོ་ན། ངས་དྲི་བ་ཆུང་ཆུང་ཅིག་ཡོད་ལ། ད་ལྟ་ཡིན་ནའི་རིགས་འདྲ་སྔ་མ། ཡིན་ན་ཡང་ཏོག་ཙམ་ཞུ་ངེས་འགྲོ། ཡིན་ན་ཡང་ཐོག་མ་དེ་འཚོལ་ག་འགྲོ་ན་རག་དང་རག་གི་མ་རེད་དེ། ཡིན་ན་ཡང་ང་ཚོ་སྔ་འགྱུར་རྙིང་མ་བ་ག་རེ་གསུང་ཡ་ཡོད་ལ་དེ་ཐོག་མེད་ཀྱི་གཞི་ལབ་ཡ་ཅིག་ཡོད་རེད། ཐོག་མའི་གཞི་འདི་ལ་གྲོལ་འཁྲུལ་གང་ཡང་མ་བྱས་པ་ཀུན་ཏུ་བཟང་པོ་ནང་བཞིན་དེ་འདྲའི་གི་སྐབས་ལ་ཡིན་ན་ དེའི་སྐབས་ཀྱི་འདྲ་བོ་ཅིག་བསམ་བློ་བཏང་ན་དེ་ནས་ཐོག་མ་དེ་དེ་ལ་བཞག་ཆོག་གི་རེད། དེ་མེད་ན། ད་ལྟ་རིགས་འདྲ་སྔ་མ་སྒྲུབ་པའི་རིགས་པའི་སྐབས་སུ་རོ། ཨ་ནི་རྣམ་འགྲེལ་ལེའུ་དང་པོ་ནང་དུ། ཨ་ནི་སྐྱེ་བ་ཡོངས་སུ་ལེན་པ་ན། འབྱུང་རྔུབ་དབང་པོ་ལོ་དང་ནི། རང་གི་རིགས་ལ་ལྟོས་མེད་ཅིང་། ལུས་ཉིད་འབའ་ཞིག་ལས་སྐྱེས་མིན་ལ་གསུངས་སོ། དེའི་སྐབས་སུ་ད་བྱིས་པ་སྐྱེས་མ་ཐག་པའི་ནི་བྱིས་པ་སྐྱེས་མ་ཐག་པ་ལྟ་བུ་ཡིན་ན། ཨ་ནི་ཁོ་གི་ནི་འབྱུང་རྔུབ་དབུགས་འབྱུང་རྔུབ་དང་ཨ་ནི་དབང་པོ་གཉིས་པོ་དེ་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་དགོས་ཀྱི་རེད་གསུངས་འདུག་ཨ་ནི་ག་ལབ་རེད། དབུགས་འབྱུང་རྔུབ་དང་ཨ་ནི་དབང་པོ་དེ་ཚོ་ཨ་ནི་རང་གི་རིགས་འདྲ་སྔ་མ་ག་འདྲ་ཡོང་གི་རེད། རང་གི་རིགས་འདྲ་སྔ་མ་རང་གི་རིགས་འདྲ་སྔ་མ་ལས་སྐྱེ་ཚུལ་ག་འདྲ་རེད་ཟེར་བ། གཅིག་དེ་རེད། དེ་ནས་ཨ་ནི་གལ་ཏེ་ཨ་ནི་ག་ལབ་རེད། དང་པོ་གཅིག་དེ། གཅིག་དེ་གོ་ཚུགས་མ་སོང་། བྱིས་པ་སྐྱེས་མ་ཐག་པ་ཡོད་ར། བྱིས་པ་སྐྱེས་མ་ཐག་པ་གི་དབུགས་འབྱུང་རྔུབ་དང་ཨ་ནི་དབང་པོ་དེ་ཚོ་རང་གི་རིགས་འདྲ་སྔ་མ་ལས་སྐྱེ་ཚུལ་ག་འདྲ་རེད། རང་གི་བསླབ་མ་དགོས་པར་ཞུ་ཡིན་ར། སྤྱིར་བཏང་སུ་ཡིན་ན་སྤུ་གུ་ཆུང་ཆུང་ཅིག་ད་སྐྱེས་མ་ཐག་པ་ཁྱོད་རང་དབུགས་མར་བཏང་དགོས་རེད་ཡར་རྔུབ་དགོས་རེད་ལབ་ཡ་དེ་འདྲའི་ང་ཚོ་ད་ཆེད་དུ་བཀར་ནས། འདི་སྐབས་སུ་རྒྱུ་བསྟེན་དགོས་ར། རིགས་འདྲ་སྔ་མ་ལབ་ཡ་དེ། ཨ་ནི་དབུགས་འབྱུང་རྔུབ་ཡིན་ན་ཡང་དབང་པོ་ཡིན་ན་ཡང་འདི་གཉིས་ཀ་གི་ཨ་ནི་རྒྱུ་དེ་ཁོ་རང་གི་རིགས་འདྲ་སྔ་མ་ཞིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རྒྱུ་དེ། ལུས་འབའ་ཞིག་ལས་སྐྱེ་གི་མ་རེད་ཟེར་ནས་རྒྱུ་སྔ་མ་རིགས་འདྲ་གི་རྒྱུ་སྔ་མ་ཞིག་སྔོན་དུ་འགྲོ་དགོས་ཀྱི་རེད་གསུངས་ར། རྒྱུ་དེ་ད་དངོས་གནས་རྒྱུ་ལ་རྒྱུ་དེ་ཐོག་མ་མེད་ཅིག་ག་རེ་ཟ་ཅིག་འདི་དང་འདི་རེད་ལབ་ནས་དངོས་གནས་ཞུ་ཐུབ་ས་མ་རེད། ཨོ་མཁན་མོ་ལགས། ཨོ་ད། དེ་དེ་དེ། ཨོ་ལགས་ངའི་དྲི་བ་ཞིག་ཞུ་ཆོག་པ། ད་ང་དྲི་བ་ཅིག་ལ། དེ་ད་གིན་སྒུག་དེ་ད་ད། ལགས། བྱས་ཙང་བྱིས་པ་མ་སྐྱེས་ཚར་མཁན་གྱི་ལ་རིག་པ་སྔོན་སོང་རྟོགས་ན་སྐྱེ་བ་སྔ་མ་རྟོགས་པའི་ཆོས་རེད་པས། དེ་ང་ཚོ་རྟོགས་རེད་བ། ངའི་སྐབས་སུ་ལ་ནི་རིག་པ་སྔ་མ་སྔོན་དུ་སོང་ཚར་རྟོགས་རེད་བ་ཟེར། ཨ་ལས་ངའི་དྲི་བ་དེ་ཧ་གོ་སོང་ཨེ་ཉ། བྱིས་པ་སྐྱེས་མ་ཐག་མ་ཟེར་གྱི་འདུག་ཨ། མངལ་དུ་ཉིང་མཚམས་སྦྱར་མ་ཐག་པ་ལ་བཞག་གི་རེད་པས། ཤི་ནས་སྐྱེས་ཚར་བའི་སྐབས་སུ་བཞག་གི་རེད། ད་ལྟ་དེ་ངས་གཙོ་ཆེ་ཆོས་ཅན་དེ་སྐྱེས་ནས་བཞག་ཡིན། བྱས་ཙང་སྐྱེས་ཚར་ནས་བཞག་པ་ཡིན་ན་སྐྱེས་ཚར་བའི་རིག་པ་དེ་ལ་རིགས་འདྲ་སྔོན་དུ་སོང་བ་དེ་མངལ་དུ་ཡོད་པ་དེ་ང་ཚོ་ཚང་མས་ཧ་གོ་གི་རེད་བ། ཅིའི་ཕྱིར། གལ་སྲིད་མངལ་དུ་བཞག་པ་ཡིན་ན་རེད་ད། མངལ་དུ་ཉིང་མཚམས་བཞག་པ་བཞག་གི་ཡིན་པ་ཡིན་ན། གསང་སྔགས་ནང་ལ་ག་རེ་ཡོད་རེད་ཟེར་ན། མངལ་དུ་རླུང་བཅུ་ཆགས་ཀྱང་མ་བཙལ་བར། འབྱུང་འཇུག་མི་ཤེས་བཙལ་ནས་འབྱུང་འཇུག་བྱེད་ཟེར། མངལ་གྱི་གནས་སྐབས་སུ་རྩ་ཡི་རླུང་ལྔ་དང་ཡན་ལག་རླུང་ལྔ་དེ་ཆགས་ཀྱི་རེད་དེ། ཡིན་ན་དབུགས་འབྱུང་རྔུབ་དེ་ཚོ་ཡོད་མ་རེད་ཟེར། བྱས་ཙང་ད་ལྟ་རྟགས་དེ་ལ་དབུགས་འབྱུང་རྔུབ་སོགས་ཅན་ཡིན་པའི་ཕྱིར་ཟེར་རྟགས་དེ་འགྲིག་མི་འདུག་བ། འོ་དེ་རྟགས་དེ་འགྲིག་མི་འདུག་ཅིའི་ཕྱིར། དེ་ནས་སྐུ་མཁྱེན། ང་དེ་དང་འབྲེལ་ཏེ་རེད་བ། ད་ལྟ་ཁྱོད་རང་འདིར་ལབ་འདུག་བ། ཨ་ནི་དབུ་མ་སྙིང་པོའི་ཚིག་ནི། མངལ་གནས་སྔ་རོལ་བློ་ལ་ནི། མདུན་རོལ་འཁོར་ལམ་ག་ལ་ཡོད། ཤེས་བྱ་ཤེས་བྱེད་དེ་བཞིན་ཕྱིར། ཡང་ན་བློ་ཞིག་དེའོ་གཞན་ལབ་ཀྱི་འདུག་བ། བྱས་ཙང་། མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་ཤེས་པ་དེ་ཆོས་ཅན་ཡིན་ཟེར། ཁོ་རིགས་འདྲ་སྔོན་སོང་རེད། ཁོ་སྐྱེ་བ་སྔ་མ་རེད་བ། རིག་པ་སྔ་མ་སྔོན་དུ་སོང་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཤེས་པ་ཟེར་དེ་ཤེས་བྱ་ལ་བརྟེན་ནས་བཞག་དགོས་རེད། ཁོས་ཤེས་བྱེད་ཀྱི་ཤེས་བྱ། སྤེལ་དགོས་ར། དམྱལ་བ་ཡི་དྭགས་ཁས་མི་ལེན་གང་ཟག་ལ། དམྱལ་བ་ལ་ཡི་དེ་འདི་རེད་བྱེད་རེད་ལ་ནི་གོ་བརྡ་ག་འདྲས་ཅིག་སྤྲད་ཡ་ཡིན། ཨ་ནི་དེ་རེད། དམྱལ་བ་ཡོད་པ་སྒྲུབ་བྱེད་ཀྱི་རིགས་པ་ག་རེ་ཡོད་རེད། ད་དམྱལ་བ་སྒྲུབ་བྱེད་ཀྱི་རིགས་པ་ལབ་ན་འདྲ། སྤྱིར་བཏང་གི་བྱས་ཙང་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་སྤྱི་ཡོངས་ཀྱི་གོ་བརྡ་ཅིག་ར། མི་ཕལ་བ་ལ་ཕར་དམྱལ་བ་ཡོད་པ་སྒྲུབ་བྱེད་ཀྱི་གོ་བརྡ་སྤྲད་བྱེད་ཀྱི་སྐད་ཆ་དང་། ད་སྤྱིར་བཏང་ང་ཚོ་མཚན་ཉིད་པ་འདྲ་བོ་ཅིག་ལ་ཡང་རིགས་པ་དགོས་ར། དེ་འདྲ་བོ་རྒྱུ་མཚན་འདྲ་བོ་མི་གཉིས་ག་རེ་ཡོད་རེད། ཨ་ལས་དམྱལ་བ་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་ཨེ། གསུང་ཡིན་པས། མཁན་མོ་ལགས་ད་ངས་དྲི་བ་གཅིག་གསན་དམྱལ་བ་རོགས་བྱེད། སྒྲུབ་བྱེད་ཀྱི་རིགས་པ་དངོས་གནས་བཤད་དཔེ་དཀའ་ལས་ཁག་པོ་རེད། ང་ཚོ་དཔེར་ན་ལུང་ཚད་མ་རེད། དེ་ཚོ་ལ་བརྟེན་ནས་རྟོགས་དགོས་ཡ། བྱས་ཙང་ང་ཚོ་ཤིན་ཏུ་ལྐོག་གྱུར་གྱི་གྲས་ལ་བཞག་དགོས་ར། ད་དམྱལ་བ་མྱོང་བསྡད་པའི་གང་ཟག་གིས་ནི་ཅིག་ཁོ་རང་གིས་ཅིག་ཨ་ནི་ཅིག་ཡང་འདས་ལོག་ལ་ནི་ཁ་ཤས་སླེབས་ནས་དེ་འདྲས་དེ་འདྲས་འདུག་ལབ་ན་ཡང་མི་གིས་ཁས་ལེན་རོགས་བྱེད་ཀྱི་མ་རེད་བ། ཨོ་མཁན་མོ་ལགས། མཁན་མོ་ལགས། ད་ལྟ་ངས་དེ་དྲི་བ་གཅིག་ཡོད། དྲི་བ་གཅིག་དེ་ཟེར་རོགས་བྱེད། མཁན་མོ་ལགས། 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 དེ་ཚོ་དེ་གཅིག་ཟེར་རོགས་བྱེད། དེ། ལགས་སོ། དགོངས་དག་དེ་ཡང་ག་རེ་བྱས་ན་ད་ལྟ་ངའི་དྲི་བ་ད་ལྟ་གང་ལ་བྱེད་དང་འགྲོ་དང་འགྲོ་སོ། འོ་ཡིན་ན་ག་རེ་གསུངས་ཚོད་ལ་ད་ལྟ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་རིགས་པ་ལྔ་དགོས་དུས་སྐབས་སུ་ཨ་ནི་ད་ལྟ་དེ་རེད། གོམས་པ་སྔོན་སོང་གི་རིགས་པ་ག་འདུག་ལ། གོམས་པ་སྔོན་སོང་གི་རིགས་པ་དེ་ལ་ག་རེ་དགོས་ལབ་དུས་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིགས་པ་ཆོས་ཅན་ལ་རིགས་པ་དེ་ཆོས་ཅན་བཟུང་ཡས་དེ་ག་རེ་བཟུང་དགོས་ལབ་དུས་མ་ཡི་མངལ་ནས་སྐྱེས་ཚར་བའི་ཨ་ནི་ག་ཚོད་ན་སྐྱེས་མ་ཐག་པ་ལ་བྱ་དགོས་རེད་གསུངས་སོ། དེ་འདྲ་གསུངས་པ་ཡིན་ན་ད་ད་ལྟ་དེ་ཡི་རྟགས་དེ་བསྒྲུབ་བྱ་དཔོག་དུས་སྐབས་སུ་ད་སྐྱེ་བ་སྔ་མ་རྟོགས་དགོས་རེད་བ། དེ་དཔོག་དུས་སྐབས་སུ་ད་ཨ་ནི་ག་ཚོད་བྱིས་པ་སྐྱེས་མ་ཐག་པའི་ཨ་ནི་ག་ཚོད་ན་སྐྱེས་མ་ཐག་པའི་སྤུ་གུ་དེ་ལ་ཨ་ནི་བློ་ཡི་དབྱེ་བ་ལ་སོགས་པ་རྟོགས་ཡོད་པ་དེ་ཨ་ནི་ག་ཚོད་ན་ད་སོ་སྐྱེ་ཐ་མལ་པ་དེ་འདྲ་ད་རྟོགས་ཐུབ་ཀྱི་རེད་བ། ད་མ་ཡི་མངལ་དུ་ཨ་ནི་ག་ཚོད་ན་བློ་ཡི་དབྱེ་བ་ལ་སོགས་པ་དེ་འདྲ་བྱེད་པ་ད་ཨ་ནི་ག་ཚོད་ན་དབུགས་གཏོང་ལེན་ལ་སོགས་པ་བྱེད་ཀྱི་ཡོད་པ་དེ་ ཨ་ནི་ག་ཚོད་ན་མ་ཡི་མངལ་དུ་དེ་འདྲ་བྱེད་ཀྱི་ཡོད་པ་དེ་ད་ཨ་ནི་གང་ཟག་ཚོས་རྟོགས་འགྲོ། དེ་རྟོགས་དུས་ག་ཚོད་ཨ་ནི་དེ་འདྲ་སྐྱེ་བ་སྔ་མ་རྟོགས་ཡ་དེ་དེ་ལས་སླ་པོ་འདྲ་པོ་འདུག་ཨ་ནི་ཡོང་གི་མི་འདུག་འོ་འདི་ག་འདྲ་སེ་རྟོགས་ཀྱི་རེད། ད་རྟོགས་སྟངས་དེ། དངོས་གནས་འོ་དེ་དེ་ཙམ་གྱིས་སྐྱེ་བ་སྔ་མ་རྟོགས་ཀྱི་མ་རེད། དཔེར་ན་ཁོ་རང་གི་དབུགས་འབྱུང་རྔུབ་ལ་སོགས་པ་གནང་གི་རེད། ཨ་ནི་ཅིག་ག་རེ་ཟེར་ཁོ་རང་མ་བསླབ་པ་ཕྱིན་ནས་ཅིག་ཨ་ནི་ནུ་ཞོ་ནུ་བ་ལ་སོགས་པ་དེ་ཚོ་ཡོང་གི་རེད་གསུངས་ར། ཡིན་ན་ཡང་དེ་ད་སྤྱི་བཏང་ནས་ང་ཚོ་ག་རེ་གང་དང་གང་ཡིན་ན་དཔེར་ན་ཆོས་ཀྱི་གནས་ལུགས་ཡང་སྤྱི་བཏང་གི་རང་གི་སེམས་ཀྱི་སྟེང་ལ་ཡོད་རེད་དེ། ཡིན་ན་ཡང་ང་ཚོ་རྟོགས་ཐུབ་ཀྱི་མ་རེད། དེ་ག་ནང་བཞིན་གྱི་ད་ལྟ། ལགས་མེད་ལགས་མེད། ད་ཕྱི་རྒོལ་དེ་བཀོད་ས་དེ་ག་འདྲ་ཅིག་ལ་བཀོད་པ་རེད་དང་། ང་ཚོ་རིགས་པ་སྨྲ་བ་ཡིན་དུས་ཀ་རྟགས་དེ་ཕྱི་རྒོལ་དེ་ལ་བཀོད་ནས་བསྒྲུབ་བྱ་དེ་རྟོགས་དུས་སྐབས་སུ་ཨ་ནི་སྐྱེ་བ་སྔ་མ་རྟོགས་སླ་བོ་རེད་བ། འོ་འདི་སླ་བོ་རེད། འདི་བློ་ལ་འདྲིས་པ་ཡོད་མེད་དང་དེ་འདྲ་གོམས་འདྲིས་ཡོད་མེད་སྐད་ཆ་མ་རེད་ད། བྱས་ཙང་འོ་དེ་ ལ། ཨ་ལགས་དེ་ཅི་ཟེར་ར་ན། མཁན་མོ་ལགས། མཁན་མོ་ལགས། དྲི་བ་ཅིག་འདི་ངས་ནས་ ཧ་ལོ་ཧ་ལོ། ད་ང་རེ་ཞིག་གསུངས་འདུག་ད་ལྟ་ངས་མཁན་མོ་ལགས་བཀའ་འདྲི་ཞུ་ཡ་དེ་ཡིན། ད་ང་ཚོ་ཨ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དང་ཕྱི་མ་སྒྲུབ་པའི་རིགས་པ་གཉིས་གསུངས་ཡོད་རེད་ལ། ད་ཡོངས་གྲགས་དུ་ཨ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་བྱིས་པ་བཙས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ནས་རྟགས་དེ་རིག་པ་ཡིན་པའི་ཕྱིར་ཟེར་ནས་བཀོད་ཀྱི་ཡོད་རེད་བ། ད་སྐྱེ་བ་ཕྱི་མ་སྒྲུབ་ཡོང་དུས་ནི་རྒད་པོ་འཆི་ཁ་མའི་སེམས་ཆོས་ཅན། ཨ་ནི་ད་རིག་པ་ཕྱི་མ་ཙམ་ཞིག་ཡོད་དེ། ཨ་ནི་རིག་པ་ཡིན་པའི་ཕྱིར་ཟེར་བཀོད་ན་འགྲིག་གི་ཡོད་རེད། ཡང་ན་ཁྱབ་བྱེད་རྗེས་འབྲེལ་གྱི་རིག་པ་ཡིན་པའི་ཕྱིར་ཟེར་བཀོད་དགོས་ཡོད་རེད། དེ་ཅིག་གསུངས་དང་། ཨ་ནི་ དེ་གཉིས་ཀ་ག་རེ་བཞག་ན་འགྲིག་ས་རེད་བསམ་གྱི་ ཡོད། ག་རེ་བཞག་ན་འགྲིག་གི་ཡོད་པ་ཡིན་ན། ད་རིག་པ་ཡིན་པའི་ཕྱིར་བཀོད་པ་ཡིན་ན་རིག་པ། གེགས་མེད་པའི་ཕྱིར། སོ། ལྡན་གྱི་རིག་པ་ཡིན་པའི་ཕྱིར། ཨོ་བྱས་ཙང་ད་སུ་ཆ་ད་ཁྱབ་བྱེད་རྗེས་ལྡན་གྱི་རིག་པ་ཡིན་པའི་ཕྱིར་ཟེར་རྟགས་བཀོད་ན་འགྲིག་ཀྱང་། ཨ་ནི་རིག་པ་ཡིན་པའི་ཕྱིར་ཟེར་ནས་རྟགས་བཀོད་ན་འགྲིག་གི་མི་འདུག་བ། འགྲིག་གི་མི་འདུག་བ། ད་འགྲིག་སོང་། ཨ་ནི་ལ། ཨོ་ད་མ་འགྲིག་པ་ཡིན་ན་རོ། ད་ཁྱབ་བྱེད་རྗེས་ལྡན་གྱི་རིག་པ་ཟེར་བ་ཡིན་ན་དཔེར་ན་རོ། རིག་པ་ཡིན་ན་ཁོ་གི་གསལ་རིག་གི་ངོ་བོ་ལ་ཨ་ནི་དྲི་མས་བསླད་པ་མ་ཞུགས་པའི་ཆགས་རོ་བ། རིག་པ་ཡིན་ན། ཨ་རེད། གསལ་རིག་ངོ་བོ་ལ་རིག་པ་ཡིན་ན་ཟེར་བ་རེད་ད། ད་བདག་འཛིན་དང་ཁོང་ཁྲོ་དང་ག་རེ་ཡིན་ན་ཁོ་ངོ་བོ་གི་གསལ་རིག་ངོ་བོ་ལ་ཨ་ནི་དྲི་མས་བསླད་པ་མ་ཞུགས་པའི་ཆགས་རོ་བ། རེད་ལ། བྱས་པ་ཡིན་ཙང་གསལ་རིག་ངོ་བོ་དེ་ཡར་སངས་རྒྱས་ས་བར་དུ་ཨ་ནི་སྐྱེ་བ་ཕྱི་མ་ཕྱི་མ་ནས་སངས་རྒྱས་ས་བར་དུ་འགྲོ་ཐུབ་པའི་ཆགས་རོ་བ། གསལ་རིག་ངོ་བོ་དེ། གསལ་རིག་གི་ངོ་བོ་དེ། ཤེས་པ་ག་འདྲ་ཅིག་ཡིན་ན་ཡང་གསལ་ཞིང་རིག་པ་ཡིན་པའི་ཆགས་རོ་བ། རེད་རེད། ཁྱབ་ གསལ་བ་དང་རིག་པ་ཡིན་པ་ཆགས་པ་ཡིན་ཙང་ད་གསལ་རིག་གི་ངོ་བོ་དེ་ཨ་ནི་སངས་རྒྱས་ས་བར་དུ་འགྲོ་ཐུབ་རོ་བ་ཟེར། ཨ་ནི། ཁྱབ་པ་འགྲོ་ཐུབ་ཀྱི་རེད་པས་གསུངས་ཡིན་པས། སངས་རྒྱས་ཀྱི་སའི་བར་དུ། ཨོ་དེ་ད་འགྲོ་གི་མ་རེད། འགྲོ་གི་མ་རེད། འགྲོ་གི་མ་རེད། གསལ་རིག་ངོ་བོ་ལ་དྲི་མས་བསླད་པ་གང་ཞུགས་ཡོད་མ་རེད་བ། མེད་མེད། དེའི་སྐབས་སུ་ཁོ་གནས་འགྱུར་ཚར་དེ་སྐབས་སུ་དེ་མ་རེད། གསལ་རིག་ངོ་བོ་ལ་དྲི་མས་བསླད་པ་གང་ཞུགས་ཡོད་མ་རེད་བ། དེ་མ་རེད་ཞུ། ཨ་ནི་ག་རེ་ཡིན། ལ། དེ་དེ་རྣམ་མཁྱེན་ཡིན། ཅི་ཡོད་ད། འདི་ཅིག་གསན་དང་། ད་ནང་ང་ཚོ་འདི་སྐྱེ་བ་སྔ་མ་སྒྲུབ་རིགས་པ་ཡོད་བ། དེ་ནང་གི་རིགས་པ་དང་པོ་འདི་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ལབ་གི་འདུག་བ། ད་རིགས་འདྲ་སྔ་མ་སོང་སྟེ་རིགས་འདྲ་སྔ་མ་སོང་སྟེ་མང་པོ་ཅིག་ལབ་གི་འདུག་བ། ད་རིགས་འདྲ་དེ་གི་དོན་ན་ག་རེ་འཇོག་གི་རེད། རིགས་འདྲ་ལབ་དེ་གི་ག་རེ་ཅིག་ལབ་གི་རེད། རིགས་འདྲ་ལབ་དེ་ད། རིགས་འདྲ་སྔ་མ་སྔོན་དུ། རིགས་འདྲ་སྔ་མ་སྔོན་དུ་སོང་སྟེ་ལབ་གི་འདུག་བ། ད་རིགས་འདྲ་སྔ་མ་སྔོན་དུ་སོང་སྟེ་རིགས་འདྲ་ལབ་གི་འདུག་བ། རིགས་འདྲ་གི་ཚད་ལ་ག་རེ་འཇོག་གི་དོན་འདྲ་བོ་དེ། ཨ་ལས་རིགས་འདྲ་ཞེས་པའི་དོན་ནས་རིགས་འདྲ་བ་ཞེས་པ་དེ་སྤྱིར་བཏང་གི་ད་མང་པོ་ཡོད་ས་རེད། རྡོག་རྡོག་ཅིག་བཞག་ན། རྡོག་རྡོག་གཅིག་ཞེས་དེ་ད་དཔེར་ན་རིགས་འདྲ་བ་ལ་དེ་ག་ས་ད་ཤེས་པ་ལ་ཤེས་པ་རིགས་འདྲ་བ། དེ་ག་ནང་བཞིན་དེ་ནས་ག་རེ་བེམ་པོ་ལ་བེམ་པོ་རིགས་འདྲ་བ་དེ་འདྲ་ལ་བཞག་ན་འགྲིག་ས་རེད། ད་རིག་པ་གི་རིགས་འདྲ་སྔ་མ་ཡིན་པ་ན་ངེས་པར་དུ་ཤེས་པ་ཅིག་དགོས་རེད་ད། ལ། རིག་པ་ཅིག་དགོས་རེད། རིག་པ་ཡིན་པ་ལ་རང་གི་རིགས་འདྲ་སྔ་མ་དེ་ལ་ཤེས་པ་ཅིག་དགོས་རེད། དགོས་ཀྱི་རེད། ག་འདྲས་ལབ། རིག་པ་འདི་རང་གི་རིགས་འདྲ་སྔ་མ་སྔོན་དུ་སོང་བའི་ཕྱིར་རེད། རིགས་འདྲ་སྔ་མ་དེ་ལ་ཤེས་པ་ཅིག་དགོས་རེད། བྱས་ཙང་དེ་ནས་ད་ལྟ་གི་རིག་པ་དེ་ཤེས་པ་ཡིན་ཙང་དེ་འདྲ་བོ་ཅིག་རིགས་སྔ་མ་སྔོན་དུ་འགྲོ་ཡོད་རེད་ལ། དེ་ག་སོ་དེ་དེ་ཤེས་པ་རང་འགྲོ་ཡོད་རེད་ཞེས་པའི་སྐད་ཆ་རེད། ཨ་ནི། དྲི་བ་ཅིག་ཞུ་བ་ར། དྲི་བ་ཅིག་ཞུ། དྲི་བ་ཆུང་ཆུང་ཞུ། ད་ནི་དེ་མཁན་པོ་གིས་ག་རེ་གསུངས་ནས། རྒྱུ་མངོན་སུམ་སྒྲུབ་པའི་སྐབས་དེ་ལ་རྣམ་ཤེས་མེད་པའི་རྣམ་ཤེས་ཉེར་ལེན་མེད་པའི་ཆོས་འགྲུབ་ཟེར་དུས། ང་ཚོ་སྐྱེ་བ་སྔ་མ་དང་ཕྱི་མ་ཨ་ནི་འདི་གྲོལ་བ་དེ་དེ་འདྲ་བའི་རྣམ་ཤེས་དེ་ལ་ཨ་ནི་རྣམ་ཤེས་ཕྲ་བ་དང་རགས་པ་ཕྱེ་ཡོད་དང་ཡོད་མ་རེད། ཨ་ལས་དེ་རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཆོས་ཡང་འགྲུབ་ཞེས་པ་དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་རེད་མ་རེད་གསུངས་རེད། མ་རེད། དེ་མ་རེད་ལ། དེ་འདྲ་བའི་གི་སྐྱེ་བ་སྔ་མ་ཨ་ནི་དོར་ནས་ཕྱི་མ་འགྲོ་ཡ་ཅིག་འདུག་བ། དེ་འདྲ་བའི་གི་རྣམ་ཤེས་དེ་རགས་པ་དང་ཕྲ་བ་ལ་ནི་ཕྱེ་ཡོད་དང་ཡོད་མ་རེད། དེ་དངོས་གནས་བཤད་ན་རྣམ་ཤེས་ཕྲ་བ་ཅིག་ལ་བཞག་དགོས། རྣམ་ཤེས་ཕྲ་བ་ཅིག་ལ་བཞག་དགོས་རེད། དེ་ནི། ད་ཡིན་ཞུ་ན་ངས་དེ་གཅིག་ཞུ་དགོས། ང་ཚོ་ཚང་མ་ལ་ཕན་ས་རེད། དཔེར་ན་ང་ཚོ་ཤེས་པ་ཅིག་རིགས་འདྲ་སྔ་མ་སྔོན་དུ་སོང་ཞེས་པའི་སྐབས་སུ་ང་ཚོ་ད་ཤེས་པ་རགས་པ་རང་བསམ་བློ་བཏང་བསྡད་ཀྱི་ཡོད་ར་ལ། དཔེར་ན་ང་ཚོ་གཉིད་ཁུག་པ་ལ་སོགས་པ་འདི་ཚོ་གི་གནས་སྐབས་དང་། འདི་ཚོ་གི་གནས་སྐབས་ལ་ང་ཚོ་ཤེས་པ་རགས་པ་འགགས། ད་ལྟ་ང་ཚོ་མི་ཕམ་རིན་པོ་ཆེ་གིས་ལེགས་བཤད་སྣང་བའི་གཏེར་ཁོ་རང་ནང་ལ་གསུངས་འདུག་ཤེས་པ་རགས་པ་འགག་ཡིན་ན་ཡང་ཕྲ་བ་གནས་ཀྱི་རེད། ཕྲ་བ་འགག་ན་ཡང་དེ་ནས་ག་རེ་ཟ། ཀུན་གཞི་གནས་ཀྱི་རེད། ཀུན་གཞི་འགག་ན་ཡང་དེ་ནས་འོད་གསལ་གནས་ཀྱི་རེད། འོད་གསལ་ལ་དེ་མཐར་གཏུགས་ཡོང་དུས་སྐབས་སུ་དེ་ནས་སེམས་ཀྱི་གནས་ལུགས་ཞུ་ན་འདྲ། དེ་འདྲས་ཅིག་ལ་ཕར་མཐར་གཏུགས་བཞག་གི་འདུག་ཨ་ལ། དེ་འདྲ་བོ་དེ་རྣམ་ཤེས་དེ་ཕྲ་བ་རེད་བ་ལ། རྣམ་ཤེས་ཕྲ་བ་བཞག་ད་ཡིན་འདི་ར་དེ་ཉིད་ཅིག་ཞུ་ར། ད་ན་དེ་སོ་སོ་སྐྱེ་བོ་ད་ཨ་ནི་དཔེར་ན་འཕགས་པ་ལ་དེ་ཁོ་མཉམ་བཞག་ཞུ་ཡས་ཡོད་རེད་བ། ད་ན་ང་ཚོ་ཐུགས་དམ་ལ་ཞུ་གི་འདུག་བ། ད་ན་སོ་སོ་སྐྱེ་བོ་ལྟ་བུ་ཡིན་ན་ཁོ་རྣམ་ཤེས་རྒྱུ་ལ་བརྟེན་པ་ཡིན་ན་ཁོ་ལུས་དེ་རུལ་གི་མ་རེད། རེད་བ། དེ་ཡིན་ན་ཡང་རྣམ་ཤེས་དེ་རྡོལ་སོང་བ་ཡིན་ན་ཁོ་ལུས་དེ་རུལ་འགྲོ་གི་འདུག་བ། ཡིན་ན་ཡང་ཐུགས་དམ་ལ་བཞུགས་བསྡད་པའི་གི་ཨ་ནི་རྣལ་འབྱོར་པ་ལྟ་བུ་ཅིག་བསམ་པ་ཡིན་ན། དེ་ནི་ཁོ་གི་རྣམ་ཤེས་དེ་རྒྱུ་ལ་བརྟེན་པ་ཡིན་ན་དེ་འདྲ་བའི་གི་ཨ་ནི་གཟུགས་དེ་ཁྱོན་ནས་རུལ་གི་མི་འདུག་དེ་རྒྱུ་མཚན་ག་དེ་ཡིན་ན། ཨ་ནི་དེ་ཡང་ག་འདྲ་ཡིན་ན་དངོས་གནས་ངས་ཞུ་ཤེས་མ་སོང་། ཡ་ཨ་ནི་ལ། ད་དྲི་བ་འདི་ལ་ར། འདི་ལ་ཅིག་ཞུ་དགོས་ལ་དྲི་བ། ཨོ་ངས་དྲི་བ་ཅིག་ཡོད་ཨ་ནི་ལ། བཙུན་མ་རྣམ་པ་གིས་ཅིག་གསུངས། ཨ་ལས་ལགས། ཐུགས་རྗེ་ཆེ། ངས་དེ་ཚར་ཟེར་དོ། ངས་དྲི་བ་དེ། ངས་དྲི་བ་ཉུང་ཉུང་ཅིག་ཆུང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 ་ཅིག་འདི་ལ་ར། ལགས་སོ་གསུངས་ཡ་གནང་ཞུ་ཆོག་པ་བྱེད། ལགས་སོ། དེ་ནས་ད་སྐྱེ་བ་སྔ་མ་སྒྲུབ་པའི་གི་རིགས་པ་ལྔ་དེ་ག་བཞག་འདུག་ཡ་ལ། ལ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ལྔ་འདི་བཀོད་གནང་འདུག་ལ་ལ། ཨོ་ལགས་སོ། འདི་ལ་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ལྔ་བཀོད་འདུག་སྟེ། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་ལྔ་པོ་འདི་གིས་ཨ་ནི་མི་ཚང་མ་ལོ་ལ་ཨ་ནི་སྐྱེ་བ་སྔ་མ་སྒྲུབ་ཐུབ་པའི་ངེས་པ་ཡོད་ས་མ་རེད་ལ་འདི་འདྲ་བསམ་གྱི་འདུག་ར། རེད་པས་ལ། དེ་འདྲ་ཡིན་ཙང་ཨ་ནི་རིགས་པ་དང་པོ་འདི་ར། ཨ་ནི་བྱིས་པ་སྐྱེ་བ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ། རིག་པ་ཡིན་པའི་ཕྱིར། དཔེར་ན་ད་ལྟའི་རིག་པ་བཞིན་ཞེས་པའི་རྟགས་ཅིག་ཡོད་ར། ད་རིགས་པ་ཅིག་ཡོད་ར། འོ་དེ་རིགས་པ་འདི་གིས་ཨ་ནི་རིགས་པ་ཡང་དག་ཏུ་འགྲོ་ས་ཡི་རྒོལ་བ་ཅིག་ཡོད་ར། འོ་དེ་རྒོལ་བ་དེ་ལ་ཁྱད་ཆོས་ག་འདྲ་འདྲ་བོ་ཚང་དགོས་རེད་སོ་དེ་ཅིག་གསུང་རོགས་གནང་། བྱས་ཙང་དེ་འདྲས་ཀྱི་འོ་རེད་ཀྱི་དེ་འདྲས་ཀྱི་རྒོལ་བ་དེ་གིས་དངོས་གནས་དང་པོ་ཨ་ལས་དང་པོ་ཤེས་པ་དེ་ལ་བརྟེན་ནས་སྐྱེས་པ་ཅིག་དངོས་གནས་ཁོང་གིས་ཁས་ལེན་དགོས་རེད། ཤེས་པ་གང་ལྟར་ང་ཚོ་ད་ལྟ་ཤེས་པ་དེ་རྒྱུན་མ་ཆད་པ་ཅིག་ང་ཚོ་ཤི་ཡོང་དུས་སྐབས་སུ་ར། ང་ཚོ་ཤི་ཡོང་དུས་སྐབས་སུ་ཤེས་པ་དེ་དང་ཨ་ནི་ལུས་དེ་ཕར་བོར་ཚར་ན་ཡང་ཤེས་པ་དེ་རྣམ་ཤེས་དེ་ཡོད་རེད་ལབ་ཡ་གི་དེ་འདྲས་ཅིག་གི་གང་ཟག་ཅིག་ཏན་ཏན་དགོས་ཀྱི་རེད། ཤེས་པ་ཁས་ལེན་དགོས་རེད། ཤེས་པ་ཅིག་ཁས་ལེན་ཡོང་དུས་སྐབས་སུ་དེ་འདྲས་ཀྱི་ཨ་ནི་རྒོལ་བ་དེ་ལ་དེ་ནི་རིག་པ་སྔ་མ་སྔོན་སོང་ཡིན་ཏེ་རིག་པ་ཡིན་པའི་ཕྱིར་ལ་དེ་སྐབས་སུ་དེ་ནི་ཨ་ལས་ཁོ་ལ་ཨ་ནི་ད་ལྟ་གི་ང་ཚོ་ཚེ་འདི་ལ་ཡོད་བསྡད་པའི་རིག་པ་འདི་ལ་རིག་པ་ར་ཤེས་པ་ར་བྱས་ཙང་དེའི་རིག་པ་སྔ་མ་ཅིག་སྔོན་དུ་ཡོད་རེད་ལབ་ནས་དེ་འདྲས་ཁས་ལེན་ཐུབ་ཀྱི་རེད། ཤེས་པ་ཁས་མ་ལེན་ཡོང་དུས་སྐབས་སུ་དེ་ནས་དཀའ་ལས་འདུག་ཨ། ད་ལྟ་ཚན་རིག་པ་ཁ་ཤས་ཀྱིས་ད་ལྟ་ཤེས་པ་ཁོ་རང་ང་ཚོ་ཤི་ཡོང་དུས་སྐབས་སུ་དེ་ནས་ཤེས་པ་དང་བཅས་པ་ཚང་མ་འགག་འགྲོ་གི་རེད། ཡང་མཐའ་གཅིག་ཏུ་དེ་འདྲས་ཡིན་ལབ་ནས་ངས་ཞུ་གི་མེད་ར། ངས་ད་ལྟ་གཞུང་ཁ་ཤས་ཅིག་ཀློག་པ་ཡིན། ལགས་སོ། ང་དྲི་བ་ཅིག་ཨ་ནི་དེའི་སྒང་ལ་ད་དུང་ཁྱེད་རྣམ་པས་དངོས་གནས་གཅིག་གསུང་ཐུབ་ན། ལགས་སོ། དེ་ངས་ཅིག་ཞུ་ཆོག་ང་ཅིག་ཞུ་ཆོག་པ་ཅིག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། དེ་ནས་ང་རང་དྲི་བ་ཆུང་ཆུང་ཅིག་ཞུ་ཡ་ཡིན་ར། ལགས་སོ། དཔེར་ན་ད་ལྟ་བཙས་མ་ཐག་ཏུ་ཨ་ནི་ནུ་ཞོ་ནུ་བ་དང་དེ་ནས་ང་ཚོ་དབུགས་འབྱིན་རྔུབ་བྱེད་པའི་དེ་ཤེས་པ་དེ་སྔ་མ་གོམས་པ་སྔོན་སོང་ལ་བརྟེན་ནས་ཡོང་བ་རེད་ཟེར་གྱི་ཡོད་ར། ད་ང་དཔེ་མཚོན་གཅིག་ཡོད། དཔེར་ན་གཅན་གཟན་གྱི་སྐྱེ་བ་འབུམ་ཕྲག་མང་པོ་ལེན་ཚར་བའི་གི་རྗེས་ལ། བ་ཕྱུགས་ཀྱི་སྐྱེ་བ་ལེན་པ་ཡིན་ན། དེ་ནི་བཙས་མ་ཐག་པའི་དེ་བ་ཕྱུགས་ཀྱི་པེ་པེ་བྱེད་ཡོད་རེད་བ། དེ་བེའུ། དེའི་གི་ཤ་ཟ་བའི་གི་རྩོལ་བ་རང་གིས་ཤེས་ཀྱི་རེད་པས། འབད་རྩོལ་ལ་མ་ལྟོས་པར་ཤ་ཟ་བའི་གི་རྩོལ་བ་ངང་གིས་ཤེས་ཀྱི་རེད་པས། ག་རེ་བྱས་ནས་ལབ་ན། སྐྱེ་བ་སྔ་མ་སྐྱེ་བ་འབུམ་ཕྲག་མང་པོ་རིང་ལ་ཁོ་ཤ་ཟ་བའི་གི་རྩོལ་བ་དེ་སྔོན་ལ་འགྲོ་ཡོད་རེད་བ། དཔེར་ན་ད་ལྟ་ནུ་ཞོ་ཡིན་ན་ཡང་འདི་རེད། ང་ཚོ་ཨོ་ལགས་སོ་ལགས་སོ་གསུངས་དང་། དེ་ག་རང་ནང་བཞིན་གྱི་འདི་འདྲའི་གི་བ་ཕྱུགས་ཀྱི་སྐྱེ་བ་འབུམ་ཕྲག་མང་པོ་ལེན་ཚར་བའི་གི་རྗེས་ལ་མིའི་སྐྱེ་བ་ལེན་པ་ཡིན་ན། འདི་འདྲའི་སྐྱེ་བ་སྐྱེས་མ་ཐག་པའི་གི་སྤུ་གུ་འདི་གིས་རྩྭ་ཟ་ཤེས་ཀྱི་རེད་པས། འབད་རྩོལ་ལ་ལྟོས་པ་མེད་པར་རྩྭ་ཟ་ཡ་དེ་ཤེས་ཀྱི་རེད་པས། དེ་ཕྱོགས་གཅིག་ལ་ང་ཚོ་རེད། གོམས་པ་སྔོན་སོང་རེད། འདི་བྱས་ནས་ང་ཚོ་ཡོང་གི་རེད་ལབ། རེད་རེད་རེད། ཕྱོགས་གཅིག་ལ་ཡང་གོམས་པ་སྔོན་དུ་སོང་ཡོད་རེད། ཡིན་ན་ཡང་འདི་ཚོ་ལ་ཡང་ང་ཚོ། རེད། དེ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་བདེན་པ་རེད་དེ། ཡིན་ན་ཡང་སྐྱེ་བ་འབུམ་ཕྲག་མང་པོ་ཅིག་ལ་སྟག་དང་གཅན་གཟན་རྐྱང་རྐྱང་དང་སྐྱེ་གི་ས་མ་ར། གཙོ་སྐྱོང་ལགས། གཙོ་སྐྱོང་ལགས། ཁྱེད་ཀྱི་དབང་དུ་བཏང་ན་ར། དབང་དུ་བཏང་ན་རེད་དེ། ཡིན་ན་ཡང་དེ་འདྲའི་སྐྱེ་གི་ཡོད་ས་མ་རེད། གཙོ་སྐྱོང་ལགས། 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 ཨ་ནི་ལགས། ངས་དྲི་བ་ཅིག་ཡོད་ད། ང་དྲི་བ་ཐུང་ཐུང་ཅིག་དྲི་བ་ཉུང་ཉུང་ཅིག་མ་གཏོགས་མེད། སྐྱེས་མ་ཐག་པའི་རིག་པ་ཆོས་ཅན། ཨ་ནི་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ལབ་ནས་གཏན་ཚིགས་དེ་འདྲ་བཀོད་ཀྱི་རེད་བ། ད་འདི་གི་རྟགས་དེ་རྟགས་ཡང་དག་སྐྱེ་བ་སྔ་མ་སྒྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡིན་པ་ང་ཚོ་ཁས་བླང་དགོས་ར། ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་པ་ཁས་བླང་དགོས་ར། རེད་རེད་རེད། ཁས་བླང་དུས་སྒང་ལ་ད་འདི་ཁོ་རང་གི་རྟགས་སྦྱོར་ཁོ་རང་གི་བསྒྲུབ་བྱ་དེ་འཆི་ཁ། དཔེར་ན་སྐྱེ་ཁ་མའི་རིག་པ་དེ་གི་སྔ་རོལ་དུ་རིག་པ་གཅིག་སོང་རེད་ཟེར་ན་འགྲིག་གི་རེད། ག་རེ་ཟེར་ན་ཁོ་རིག་པ་དེ་གི་ཉེར་ལེན་དེ་རིག་པ་གཞན་པ་ཅིག་ཡིན་དགོས་ཀྱི་རེད། རིག་པ་སྔ་མ་ཅིག་ཡིན་དགོས་རེད་གསུངས་ར། ལགས་སོ། ཡིན་ནའི་དེ་སེམས་ཅན་དེ་རང་གི་དཔེར་ན་མི་འདྲ་བོ་ཅིག་ཡིན་ན་མི་དེ་རང་གི་སོ་སོ་རང་གི་རིག་པ་དེ་མ་ཡིན་པ་བྱས། ཨ་ནི་ཉེར་ལེན་ཕ་མའི་རིག་པ་ལ་བརྟེན་ནས་ཨ་ནི་ སྤུ་གུ་གི་རིག་པ་དེ་སྐྱེ་མི་ཆོག་པའི་རྒྱུ་མཚན་ག་རེ་ཡོད་རེད། རིག་པ་སྔ་མ་ཞིག་སྔོན་དུ་འགྲོ་བའི་དབང་དུ་བཏང་ན་ཡང་ཁོ་རང་རང་གི་རིག་པ་དེ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་འདྲ་བོ་ཅིག་ཕ་མའི་རིག་པ་ལ་བརྟེན་ནས་ཕ་མའི་ཉེར་ལེན་གྱི་རིག་པའི་རྒྱུ་བྱས་པ་ལ་བརྟེན་ནས་སྤུ་གུའི་ཉེར་ལེན་གྱི་རྒྱུ་མ་བྱེད་མ་ཐུབ་དོགས་པ་དེ་ད་དུང་ཆོད་ཀྱི་མི་འདུག་དེ་མ་ཆོད་ན་ཨ་ནི་རྟགས་དེ་གིས་སྐྱེ་བ་སྔ་མ་ག་འདྲས་སེ་སྒྲུབ་ཐུབ་ཀྱི་རེད། ཨ་ལས། རིག་པ་སྔ་མ་སྔོན་དུ་སོང་བའི་རིག་པ་དེ་སོ་སོ་རང་གི་རིག་པ་དེ་མ་ཡིན་པ་བྱས་ཕ་མའི་རིག་པ་དེ་བཞག་ན་ཨེ། དེ་འདྲས་ད། དེ་འདྲས་ཡིན་ན། ཨོ་ད་ལ་ངས། མེད་པའི་རྒྱུ་མཚན་ནོ་ཞུ་གོ། དེ་ཞུ་ཡས་ཀྱི་འབད་བརྩོན་ཞུ་གོ་ར། ག་རེ་ཡིན་ས་རེད་ལ་དེ་བ་ས་དཔེར་ན་ང་ཚོ་སྤྱི་བཏང་གི་ལ་ལས་རྒྱུ་འབྲས་འདྲ་བོ་བཤད་ཡོང་དེ་ག་སོ་ཡ་གཅིག་གི་ལས་བསགས་པ་དེ་གཅིག་གི་རྩ་ནས་མ་མྱོང་ལ་ཡོད་ར། ཕ་མ་ཡིན་ན་ཡིན་བླ་མ་ཡིན་ན་ཡིན་བླ་མས་ཀྱི་ལས་བསགས་པ་བླ་མས་མྱོང་གི་ཡོད་རེད། སློབ་མས་ཀྱི་ལས་བསགས་པ་སློབ་མས་མྱོང་གི་ཡོད་ར། སོ་སོ་རང་གི་དེ་རང་ལ་མྱོང་དགོས་རེད་མ་གཏོགས་ཁ་ཤས་ཅིག་ཡོད་རེད། ཁ་ཤས་ཅིག་ཡང་བགོ་བཤའ་རྒྱབ་ཡ་ལ་སོགས་པ་ཡོད་བསྡད་ཀྱི་ཡོད་རེད། ཁ་ཤས་དེ་ཡང་རྩ་ནས་ཁོ་རང་སོ་སོ་གི་ཅིག་དཔེར་ན་ངེད་ཀྱི་སོ་སོ་གི་སེམས་ཀྱི་སྟེང་ལ་དགེ་མི་དགེ་གི་བག་ཆགས་གང་བསགས་ན་ཡང་དེ་བག་ཆགས་སད་ནས་སོ་སོ་རང་ཉིད་ལ་སྨིན་གྱི་རེད་མ་གཏོགས་གཞན་དག་ཅིག་ལ་སྨིན་གྱི་མ་རེད་བ་ལ། དེ་དང་ཨ་ནི་གཅིག་པ་འདྲ་བོ་ཅིག་ཡིན་ས་རེད། གཞན་དག་ཕ་མ་གི་ཤེས་པ་དེ་ཕར་འཕོ་བ་ལ་སོགས་པ་ར། ཤེས་པ་འཕོ་བ་ལ་སོགས་པ་དེ་དཀའ་ལས་ཁག་པོ་ཡིན་ས་རེད་ད་དུང་། ཡ་ངའི་དྲི་བ་ཅིག་ངའི་དྲི་བ་ཅིག་ཡོད། ཧ་ལོ་ཧ་ལོ། སྐྱེ་བ་སྔ་ཕྱི་དེ་བཞག་གི་འདུག་ང་ཚོ། ལགས། སྐྱེ་བ་སྔ་ཕྱི་དེ་ནས་བཞག་ཡོང་འདུག་ག་དུ་ལ་ད། གང་ཟག་གཅིག་སྒང་ལ་བསམ་བློ་བཏང་ཡོང་འདུག་ག་དུ་ལ་རྟེན་འབྲེལ་ཡན་ལག་12་དང་སྐྱེ་བ་ལེན་ཚུལ་ཅིག་ཡོད་ར། དེ་ལ་ཚེ་གཅིག་དང་ཚེ་གཉིས་ཚེ་གསུམ་ལ་དེ་ནས་ལེན་ཚུལ་ལ་ཁྱད་པར་ཡོད་རེད་པས། ཁྱད་པར་ཡོད་སོང་ན་དེ་ནས་ཁྱད་པར་དེ་ག་འདྲ་ཞིག་བཞག་གི་རེད། ག་རེ་ག་རེ་དང་ག་རེ་ལ་དགོངས་དག་ཡག་པོ་གསལ་པོ་ཞེ་དྲག་གོ་གི་མི་འདུག་ད་གང་ཟག་གཅིག་གི་སྒང་ལ་གཞི་བཞག་ནས། རྟེན་འབྲེལ་ཡན་ལག་12་དེ་ད་ཚེ་གཅིག་དང་ཚེ་གཉིས་ཚེ་གསུམ་ལ་སྐྱེ་བ་ལེན་ཚུལ་སྒང་ནས་ཁྱད་པར་ག་ནས་ཞིག་ཡོད་རེད། ཁྱད་གང་ཟག་གཅིག་གི་སྒང་ལ་ཨེ། གང་ཟག་གཅིག་སྒང་ནས་ཚེ་གཅིག་དང་ཚེ་གཉིས་ཚེ་གསུམ་ལ་དེ་སྐྱེ་བ་ལེན་ཚུལ་སྒང་ནས་ཁྱད་པར་དེ་ག་ནས་ཡོད་ན། ད་དུང་འགོ་ཚུགས་མ་སོང་། ལགས་སོ། ད་ང་ཡིན། ད་ང་ཡིན། ད་ང་ཡིན་ལ། ལགས། རྣམ་ཤེས་སྐོར་དེ་ང་ལ་ཅིག་ཤོད་ཅིག་ད་ལ། ཨ་ལས་གང་ཟག་གཅིག་གི་སྒང་ལ་ནི་རྟེན་འབྲེལ་12་ཚང་ཚུལ་གསུངས་ཡིན་པས་ལ། དེ་ལ་དེ་ནས་ཚེ་གཉིས་ལ་རྫོགས་ཚུལ་དང་གསུམ་ལ་རྫོགས་ཚུལ་ལ་སོགས་པ་ཡོད་ར། དང་པོ་གང་ལྟར་ལས་དང་དེ་ག་རེ་ཟ་མ་རིག་འདུ་བྱེད་ད་གོ་རིམ་བཞིན་དུ་དེ་འདྲས་བྱས་ན་ད་ཅིག་ཚེ་སྔ་མ་གཅིག་ལ་དེ་འདྲས་བཞག་ཨ་ནི་གཞན་དག་བརྒྱད་དེ་ཨ་ནི་ཐ་མ་དེ་ད་རྒ་ཤི་ལ་སོགས་པ་ཟུར་དུ་བཞག་ཡ་ལ་སོགས་པ་དེ་འདྲས་ཡོད་ར། ཚེ་སྔ་ཕྱི་རྫོགས་ཚུལ། ཚེ་གསུམ་ལ་སོགས་པ་དེ་འདྲས་བཞག་ཡོད་དོ། ང་ཅིག་ཤོད་ཅིག་ཡ་ད་ཨ་ནེ་ལགས་ངའི་དྲི་བ་ཅིག་ད་གིན་ཨ་ནེ་ལགས་དེ་གསུངས་སོང་ཨ་ལ། ད་ང་ད་གིན་ར་ཨ་ནེ་ལགས། ད་གིན་དེ་རྣམ་ཤེས་ངའི་དྲི་བ་ཅིག་ད་དེ། རྣམ་ཤེས་སྐོར་ཡིན་ད་ལ། ཨ་ནེ་ལགས། ངའི་དྲི་བ་ཅིག་ད་ད། ཐེངས་མ་གཅིག་ཐེངས་མ་གཅིག་དེ་ང་ཉུང་ཉུང་ཅིག་ཉུང་ཉུང་ཅིག་དེ་ནས་ དཔེ་ཉུང་ཡིན་ལ། ངས་ཉུང་ཉུང་ཅིག་ད་གིན་ཨ་ནེ་གི་འདི་འདྲས་གསུངས་སོང་ར། ངས་གོ་མྱོང་མ་ཡིན་ན། རིག་པ་ལ་སྔ་མ་ཡོད་མ་རེད་ཕྱི་མ་ཡོད་རེད་འདྲ་གསུངས་སོང་ར། ཐོག་མ་ཡོད་མ་རེད་ཐ་མ་ཡོད་རེད་འདྲ་བོ་ཅིག་རིག་པ་ལ། ངས་འདིར་ཞུ་ཡ། སྤྱི་བཏང་གི་ང་ཚོ་བཤད་སྲོལ་ལ་སྐྱེ་བ་ལ་ང་ཚོ་འདི་ལ་སྐྱེ་བ་ལ་ཐོག་མ་ཡོད་མ་རེད། ཡིན་ན་ཡང་ཐ་མ་ཡོད་རེད་གསུང་ཡ་ཅིག་ཡོད་ར། སྤྱི་ལྡོག་ནས་འདི་གསུང་། འོ་ད་རིག་པ་ལ་ཁྱོད་ད་རུང་རིག་པ་འདྲ་བོ་ཅིག་ད་གིན་གསུངས་སོང་ཨ། རིག་པ་ལ་ཐོག་མ་ཡོད་མ་རེད། ཡིན་ན་ཐ་མ་ཡོད་རེད་འདྲ་བོ་གསུངས་སོང་ར། རིག་པ། རིག་པ་ལ། ཐུན་མོང་གི་གཞུང་གི་དབང་དུ་བྱས་ན་རིག་པ་ལ་ཐོག་མ་ཡོད་མ་རེད། ཡིན་ན་ཡང་རྫོགས་པ་ཆེན་པོའི་གཞུང་ལ་སོགས་པ་བྱས་ན་དེ་ཐོག་མ་ཡོད་པ་འདྲ་བོ་ཅིག་རེད་འདུག་ཡིན་ན་ཡང་མཐའ་གཅིག་ཏུ་ཆ་ཡ་ཡ་ད་ཁྱད་པར་མི་འདུག་ར། ད་ཁྱོད་ག་ནས་ངའི་དྲི་བ་དེ་ག་རེ་ཟེར་ན། དྲི་བ་ག་རེ་ཟེར་ན། ཁྱོད་ཀྱི་ཐོག་མ་ཡོད་ཐ་མ་མེད་པ་ཡིན་ན། ཨོ་མ་རེད། ཐོག་མ་མེད་པ་ཡིན་ཐ་མ་ཡོད་པ་ཡིན་ན་རེད་བ། ཨ་ནི་ཐོག་མ་དང་ཐ་མ་མ་རེད། དེ་ངའི་དམ་བཅའ་མ་རེད། ཨ་ནི། དེ་ངའི་དམ་བཅའ་མིན། ད་ང་ཅིག་ཁྱོད་ཅིག་ད། སྤྱི་ལྡོག་ནས་ང་ཚོ་གསུང་སྟངས་ལ་ཐོག་མ་རིག་པ་ལ་ཐོག་མ་ཡོད་རེད་མེད་རེད་ལབ་དགོས་རེད། ལགས་སོ། དང་པོ་དེ། རིག་པ་ལ་ཨེ། བསམ་ཚུལ་གཅིག་ད་ར། རིག་པ་ལ་ད་ཐུན་མོང་གི་དབང་དུ་བྱས་ན་རིག་པ་ལ་ཐོག་མ་ཡོད་མ་རེད། ཐོག་མ་ཡོད་མ་རེད་བ། ཐུན་མོང་གི་དབང་དུ་བྱས་ན། ཁྱོད་རིག་ཐོག་ཆ་བྱས་ན་རིག་པ་ལ་ཐོག་མ་ཡོད། ད་ང་ཡིན་ད་ལ། ད་གིན་རིག་པ་འགྲོ་ཡ་སྐོར་དེ་གསུངས་སོང་བ་ཅི། དེ་ང་ཚོ་ཚང་མ་གི་བསམ་གཏོང་དགོས་ཡ་གི་རེ་འགོ་བསམ་གི་འདུག་དེ་གལ་ཆེན་པོ་ཅིག་དཔེར་ནམ་རྒྱུན་ང་ཚོ་ད་ཆོས་ར་ནང་ནས་ཨ་ནི་རིག་པ་སྔ་མ་སྔོན་ལ་སོང་སྟེ་རིག་པ་ཡིན་པའི་ཕྱིར། ཕྱི་མ་སྔོན་ལ་སོང་སྟེ་རིག་པ་ཡིན་པའི་ལབ་ཆོག་གི་རེད་བ། ཁོང་གིས་ད་དེའི་རྟགས་དུ་འགྲོ་བ་ཞེས་པ་ལ་དང་པོ་རིག་པ་སྒྲུབ་དགོས་འདུག་གསུངས་འདུག་བ། དེ་དངོས་གནས་རེད་ཤག་ང་ཚོ་དེ་རིག་པ་མ་གྲུབ་པ་ལ་རིག་པ་སྔ་མ་སྔོན་སོང་སྒྲུབ་ཐུབ་ཀྱི་མི་འདུག་བ་ཆེ། ད་དེ་དུས་སོང་ཆོས་ར་ནང་ནས་ཅི་རེད། དེ་སོང་དངོས་གནས་ཀྱི་ང་ཚོ་མི་དང་མི་ཕར་ཚུར་སྐད་ཆ་བཤད་པའི་སྐབས་སུ་ལ་ད་རིག་པ་ཟེར་གྱི་སྒྲུབ་དགོས་པ་རེད་བ། སྒྲུབ་དགོས་དུས་ང་ཚོ་གི་ད་བསམ་པ་ཡིན་ན། ངས་ནི་གཟུགས་གསལ་བ་སྣང་བ་འདི་རིག་པ་རེད་ཤེས་པ་རེད། ཨ་ནི་སྒྲ་ནི་དཔེར་ན་བསམ་པ་དང་དྲན་པ་དེ་ཚོ་རིག་པ་རེད་ཤེས་པ་ལབ་གི་ཡོད་རེད་བ། དེ་སོང་གི་མི་ཚོ་དེ་ཚོ་གི་དེ་རིག་པ་མ་རེད། ཁོ་ཀླད་པའི་གི་འགྲོ་སྟངས་ཅིག་རེད་ཟེར་ལབ་ཡོང་གི་འདུག་བ་ཆེ། ད་དེ་ཚོ་ལ་ང་ཚོ་གི་གསལ་བཤད་བཟོ་ནས་ཁོ་རིག་པ་ཟེར་དེ་ཡོད་པའི་གི་སྐད་ཆ་དེ་འདི་ཕར་ཁ་ཐུག་ག་གོ་རྒྱུ་ཡོད་པ་ཤེས་དགོས་ཡོད་རེད་བ་ལ། དེ་ཤེས་དགོས་དུས་ངས་བསམ་ན་ད་གིན་ཁོང་གིས་ཅིག་གསུངས་སོང་། དཔེར་ན་ཨ་ནི་ཐུགས་དམ་སྐོར་བཤད་སོང་བ་ལ། དེ་ཚོ་སྐོར་ལ་ཕར་འདྲེན་ནས་ཨ་ནི་གསལ་བཤད་ཅིག་བཟོ་རྒྱུ་ཡོད་ན་བཟོ་ན་ཏོག་ཙམ་ཉེ་པོ་འདུག་བསམ་གི་འདུག་དཔེར་ན་ང་ཚོ་ཚན་རིག་པ་གི་ཡོད་ལ་སོ་ལ། དེ་གསལ་བཤད་གཅིག་པུ་ཡིན་ལ། ཚན་རིག་པ་གི་ཡོད་ཧ་གོ་གི་རེད་བ། གལ་ཏེ་ཤེས་པ་ང་ཚོ་ཕུང་པོ་འདི་དེ་མི་རུལ་བ་གི་རྒྱུ་མཚན་ཅིག་ཡོད་རེད་བ་ཆེ། ཐུགས་དམ་ལ་ཞག་མ་བདུན་བསྡད་པ་ཡིན་ན་ཕུང་པོ་མི་རུལ་ཡག་གི་རྒྱུ་མཚན་སོགས་ང་ཚོ་གི་ད་རིག་པ་ཡོད་པའི་ཤེས་དགོས་རེད་བ། ཚན་རིག་པ་གིས་དེ་སྐབས་སུ་ཀླད་པ་འགུལ་སྐྱོད་གཏོང་གི་ཡོད་པ་ཤོད་རྒྱུ་མ་རེད་བ། ཁོ་ཚོ་དཔེར་ན་གལ་ཏེ་ཐུགས་དམ་བསྡད་ཀྱི་ཡོད་པ་ཡིན་ན། དེ་ཡིན་དུས་ཐུགས་དམ་བསྡད་པ་དེ་ཚོ་དང་འབྲེལ་ནས་རིག་པ་ཟེར་གྱི་ནི་ང་ཚོ་གི་ངོ་སྤྲོད་ཐུབ་ན། ཨ་ནི་རིག་པ་དེ་དང་འབྲེལ་བའི་གི་རིག་པ་ཨ་ནི་ཕར་ཚུར་བལྟ་དགོས་ཡ་འདུག་བསམ་གི་འདུག་དེ་རྟགས་སྦྱོར་རང་སོ་བཀོད་ཡོད་མ་རེད་བ། གཅིག་བྱས། གཉིས་པ་དེ་ང་ཚོ་ད་དྲི་བ་དེ་ཡིན། ད་གཞུང་ནང་ལོགས་ལ་འཇུག་ངོགས་དབང་པོ་བློ་དང་ནི། རང་གི་རིག་ལ་ལྟོས་མེད་ཅེས་གསུངས་པ་ནང་བཞིན་གྱི་ང་ཚོ་གི་གཞུང་ནང་གསུངས་འོང་དུས། དབུགས་རེད། དབང་པོ་རེད། ཨ་ནི་ཤེས་པ་རེད། གསུམ་ཀ་སྔོན་དུ་འགྲོ་ཟེར་གི་འདུག་བ། དེ་ཡིན་དུས་ང་ཚོ་གི་རིག་པ་རང་མ་གཏོགས་པ་གི་དབང་པོ་དང་དེ་ནས་གཟུགས་དེ་ཚོ་ད་གིན་ལབ་པ་ནང་བཞིན་དངོས་གནས་ཀྱི་སྔོན་དུ་འགྲོ་སྟངས་ཤེས་དགོས་ན་རགས་པ་གི་ཐོག་ནས་ཕལ་ཆེར་ཤེས་ཐུབ་ཀྱི་མི་འདུག་བསམ་གི་འདུག་དེ། ཁོ་ཕྲ་བ་སྔ་ནས་ཤེས་པ་ནང་བཞིན་པ་ཕྲ་བ་ཐོག་ནས་ཅིག་སྐད་ཆ་མ་ཤེས་པ་ན་ཁོ་རགས་པ་རང་གི་ཐོག་ནས་འཇུག་ངོགས་དང་དབང་པོ་དེ་ཚོ་སྔ་མ་འགྲོ་དགོས་ན་ཤེས་ཐུབ་ཀྱི་རེད་པས། དེའི་སྐོར་ལ་ཨ་ནི་གསལ་བཤད་ཟེར་གི་ཡོད་པས་ཟེར་དགེ་བཤེས་མ་ལ་དེ་མཁན་མོ་ལ་དེ་དྲི་བ་ཅིག་ཡོད། དབང་པོ་རང་གི་ཐོག་ནས་རེད་བ། དབང་པོ་རགས་པ་རང་། དབུགས་དང་རགས་པ་དབུགས་དང་ཨ་ནི་འབྱུང་བ་དེ་ཚོ་རགས་པ་རང་སྔོན་དུ་འགྲོ་བ་དང་ཕྱི་ལ་འགྲོ་བ་གི་དེ་ཤེས་ཐུབ་ཀྱི་རེད་པས། དེ་ག་འདྲས་བྱ་གི་ཡོད་ན་དངོས་གནས་ཞུ་ཐུབ་མ་སོང་། ང་ལ་དྲི་བ། ང་ལ་དྲི་བ་གཉིས་ཡོད། ད་དྲི་བ་དང་པོ་དེ་ལ། ད་ལྟ་ང་ཚོས་རྩིས་པ་སྐྱེས་མ་ཐག་པའི་རིག་པ་བོན་གྱི་རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིག་པ་ཡིན་པའི་ཕྱིར་ཟེར་གི་ཡོད་རེད་བ། ད་དེ་སྐྱེ་བ་སྔ་མ་སྒྲུབ་ཐུབ་དགོས། ད་མང་པོ་ཞིག་གིས་དེ་ལ་དོགས་པ་ག་རེ་སྐྱེ་དགོས་རེད་ཟེར་དུས། དེ་གི་ཆོས་ནི་སྒྲུབ་ཐུབ་ཀྱི་མི་འདུག་ཟེར། རིག་པ་ཡིན་ན་རིག་པ་སྔ་མ་སྔོན་དུ་འགྲོ་དགོས་ཀྱི་མི་འདུག་ཟེར། དཔེར་ན་ཚད་མ་ཡིན་ན་ཚད་མ་སྔ་མ་སྔོན་དུ་འགྲོ་དགོས་ཀྱི་མི་འདུག་ཨ་ཟེར། ཁོ་བ་ཕྱུགས་ཀྱི་སྐྱེ་བ་བླངས་པ་ཡིན་ན་ཨ་ནི་བ་ཕྱུགས་སྔ་མ་སྔོན་དུ་འགྲོ་དགོས་ཀྱི་མ་རེད་བ་ཟེར། དཔེ་དེ་ནང་བཞིན་བྱས་ཡོང་དུས་ཁོ་རིག་པ་ཡིན་ན་ཨ་ནི་རིག་པ་སྔ་མ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་ཁྱོན་ནས་འགྲོ་གི་མི་འདུག་དེ་ཡིན་དུས་རིག་པ་ཡིན་པའི་ཕྱིར་ཟེར་ཡ་དེ་ལ་ཁྱབ་པ་ཙམ་འགྲོ་གི་མི་འདུག་བཟོ་ནས་ད་དེང་སང་བཤད་མཁན་མང་པོ་རེད་བ། དེ་འདྲ་ཨ་ནེ་ལགས་ཀྱིས་དེ་སྐོར་ལ་ཡ་གསལ་བཤད་འདྲ་བོ་ཅིག་གནང་རྒྱུ་ཡོད་ན་ཟེར་ཅེས་དྲི་བ་དེ་དེ་ཡིན། དྲི་བ་གཉིས་པ་དེ་ལ། དྲི་བ་གཅིག་འདི་བཤད་ན་ཡང་དྲི་བ་གཅིག་འདི་བརླག་འགྲོ། དེ་དྲན་པ་བརྗེད་འགྲོ་གི་འདུག་དེ་དང་འབྲེལ་བ་འདྲ་བོ་གཅིག་པ་ཆགས་བསྡད་ཀྱི་འདུག་ཚུགས་ཚུགས། རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཚེ་ཡང་སྒྲུབ་ཟེར་གྱི་འདུག་བ། དེ་ཡིན་དུས་ད་ང་ཚོ་རྫོགས་ཆེན་འདྲ་བོ་ཅིག་བཤད་པ་ཡིན་ན་འདི་ཟེར་གྱི་ཡོད་རེད་བ། ད་འཁོར་འདས་གང་ཡང་མ་སྦྱངས་པའི་སྔོན་རོལ་ཟེར་ཅིག་བཤད་ཀྱི་རེད་བ། ལགས་སོ་ལགས། དེ་ཡིན་པའི་སྐབས་སུ་འཁོར་འདས་གང་ཡང་མ་སྦྱངས་པའི་སྔོན་རོལ་ཅིག་བཤད། དེ་ནས་རྩ་དགྲ་བོའི་སོ་སོ་རྩ་བཤད། རྩ་དགྲ་བོའི་སོ་སོ་བཤད་པའི་སྐབས་སུ་ཨ་ནི་རང་སྣང་མ་ཤེས་གཞན་སྣང་འཛིན་པའི་མ་རིག་པ་ཅིག་བཤད་ཀྱི་ཡོད་རེད་གསུངས་པ་རེད་བ། ལགས་སོ། འོ་དེའི་མ་རིག་པ་དེ་གས་ཨ་ནི་ཉེར་ལེན་གྱི་ཤེས་པ་འདྲ་བོ་དེ་ག་རེ་བཞག་གི་ཡོད་ན། ལགས་སོ། ད་གཉིས་པ་དེ་དགོངས་འགལ་མེད་པ་ཞུ། ད་རྫོགས་ཆེན་གྱི་གཞུང་དེ་གཅིག་ད་ང་ཚོ་མཐིལ་ཕྱིན་པ་ཤེས་ཀྱི་མ་རེད་ལ། གཅིག་དེ་ཨ་ནི་ཁྱབ་བརྡལ་དུ་ཞུ་ཡ་ཡིན་ས་མ་རེད། གཅིག་བྱས། ཨ་ནི་དང་པོ་དེ་འདུག་ཨ་ལ། དང་པོ་དེ་རིག་པ་སྔ་མ་སྔོན་དུ་སོང་ན་རིག་པ་རང་སྔ་མ་སོང་། རིག་པ་སྔ་མ་སྔོན་དུ་སོང་བ་ལ་དེ་ཆ་ཚང་ལ་ཕར་ཁྱབ་དགོས་ཀྱི་མ་རེད་བསམ་གྱི་འདུག་ངས། དཔེར་ན་དེ་འདྲ་ཡིན་ན་སྔ་མ་ཡིན་ན་སྔ་མ་སྔོན་དུ་སོང་བ་དང་ཅི་ཅི་གསུངས་ཡོད་ར་ལ། དེ་ད་ལྟ་སྐབས་སུ་བབ་པ་ཁོ་རང་ཚེ་སྔ་མ་གྲུབ་པའི་གནས་སྐབས་ལ་དེ་ནས་ཁོ་ད་ལུས་འདི་ཚོ་ཚང་མ་ཞིག་ཚར་ར། ཡང་བསྐྱར་སྐྱེ་བ་རྗེས་མ་ཅིག་ལེན་དགོས་དུས་སྐབས་སུ་དེ་ནས་དེ་ལ་ད་ག་འདྲས་དེ་ག་རང་གང་ཟག་དེ་ག་རང་ཨ་ནི་སྐྱེ་བ་ཕྱི་མ་གི་གང་ཟག་དེ་རེད་ལབ་ནས་ག་འདྲས་ཧ་གོ་ཐུབ་ཀྱི་རེད་ལབ་དེ་འོ་སོ་དེ་ནས་ཅིག་ག་ས་རིགས་འདྲ་རྒྱུན་མ་ཆད་པ་ཅིག་བར་མ་ཆད་པ་ཅིག་དེ་འདྲས་ཀྱི་ཡོང་བའི་ཆ་ནས་རིག་པ་ཁོ་རང་བཞག་རེད་མ་གཏོགས་སྤྱི་བཏང་གི་ག་རེ་ཡོད་ན་ཡང་ཅིག་ད་ང་ཚོ་དཔེར་ན་ད་ཕྱི་ལོགས་ལ་ཅིག་དེབ་འདྲ་བོ་ཅིག་ཡོད་ན་དེ་དེབ་སྔ་མ་སྔོན་དུ་སོང་དགོས་ཡ་ལ་ཡ་འདྲ་བོ་དང་དེ་འདྲས་འདྲ་བོ་ཅིག་ད་ཡིན་ས་མ་རེད་ཞུ་ཡ་ཡིན། དྲི་བ་ཅིག་ཞུ་ཆོག་པ་བྱེད། དུས་ཚོད་རྫོགས་སོང་ལ། དྲི་བ། དུས་ཚོད་རྫོགས་སོང་། འདི། མ་རེད། དུས་ཚོད་རྫོགས། དེ་ཁྱབ་པ་ཁྱབ་རེད། དུས་ཚོད་རྫོགས་སོང་། ད་དེ་ཕར་དགོངས་དག་ཡིན་ད། ད་དགོངས་དག་ད་དེ་ད་ནི་ང་ཚོ་དུས་ཚོད་འདང་ཡིན་མ་སོང་ར་ལ། དེ་འདྲའི་ནི་ཁ་ཤས་ལ་ནི་གོ་སྐབས་རག་ཡོད་ས་མ་རེད། དགོངས་པ་མ་ཚོམ་ཞུ་ཡ་ཡིན། ད་ང་ཚོ་དགོངས་དག་ནི་དུས་ཚོད་དེ་ལ་ནི་ཚང་མ་མཉམ་ཞུགས་བྱས་ནས་དེའི་ཕར་ནི་དྲི་བ་དྲིས་ལན་བྱས་བཞག་ན་འགྲིག་ས་རེད་བསམ་བསམ་དུ་འདུག་ཨ་ནི་ད་ལྟ་ད་ཁོང་གིས་ནི་བརྗོད་དོན་སྙིང་པོ་ལབ་ན་འདྲ། ད་ང་ནི་འདི་རྩོམ་ཤོག་གི་སྟེང་ནས་དེ་འདྲའི་བསམ་ཚུལ་བཏང་བ་ཡིན་ན། ད་སྐྱེ་བ་སྔ་ཕྱི་ནི་ཡོད་པའི་ཤེས་བྱེད་ཀྱི་གཞུང་རྒྱ་གར་མཁས་པའི་གཞུང་ལུགས་དང་། འོ་མཁས་པའི་ཨ་ནི་གཞུང་ལུགས་ཨ་ནི་ཁུངས་དང་བཅས་པ་ཨ་ནི་དེ་འདྲ་གསུངས་ཤག་དེ་ཐོག་ལ་ནི་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ལྔ་ཟེར། ད་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ལྔ་གསུངས་པ་དེ་རིགས་པ་རིགས་འདྲ་སྔོན་སོང་དང་གོམས་པ་སྔོན་སོང་ཉེར་ལེན་སྔོན་སོང་མྱོང་བ་སྔོན་སོང་ཤེས་བྱ་སྔོན་སོང་། ཨ་ནི་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་ལྔ་ཟེར། དེའི་ནང་ལ་སྔ་མ་གསུམ་དེ་གང་ལྟར་རྣམ་འགྲེལ་རང་ནང་ནས་གསལ་པོ་གསལ་རྐྱང་བསྟན་ཡོད་པ་དེ་རེད། སྤྱིར་བཏང་ཨ་ནི་ང་ཚོ་རྒྱུན་ལྡན་གྱི་ནས་རིགས་པ་གལ་ཆེ་བ་ནི་བཞི་འདྲ་བོ་ཅིག་གསུངས་ཡོད་རེད། ད་ཤེས་བྱ་སྔོན་སོང་དང་མྱོང་བ་སྔོན་སོང་དེ་ལ་སོགས་པ་དེ་དབུ་མའི་གཞུང་ལུགས་སྐབས་ནས་ཡང་བསྟན་གྱི་ཡོད་རེད། དེའི་ཐོག་ལ་ནི་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་རིགས་པ་དེ་ཁོང་གིས་ད་དེ་རྟགས་སྦྱོར་ཡིན། གཉིས་ཀྱི་སྒོ་ནས་དེ་འདྲ་སྒྲུབ་དགོས་ཟེར། བྱེད་སེམས་སྐད་ཅིག་ཐ་མ་ཆོས་ཅན། རིག་པ་ཕྱི་མ་ཙམ་ཞིག་དེ་རྒྱུ་ཚང་ཞིང་གེགས་མེད་པའི་ཕྱིར་ཟེར་བ་དེ་འདྲའི་སྒོ་ནས་ཆོག་གི་རེད། ཡང་ན་ཕྱག་ཆེན་རྒྱུན་ལྡན་གྱི་རིག་པ་ཡིན་པའི་ཕྱིར་ཟེར་དེ་གོ་དགོས་རེད། སྤྱིར་བཏང་ནས་རིག་པ་ཡིན་པའི་ཕྱིར་བཀོད་ན་འགྲིག་གི་ཡོད་མ་རེད། དེ་ནི་དེ་སྔོན་ལ་དེ་གསུངས་འདུག་བ། དེ་སྤྱིར་བཏང་རིག་པ་ཡིན་པའི་ཕྱིར་ཟེར་བཀོད་ན་སྤྱིར་བཏང་མང་པོ་ཟེར་ནས་འགྲིག་གི་ཡོད་མ་རེད། ཡིན་ན་སྤྱིར་བཏང་རིག་དེའི་རྒྱུན་དེ་གསལ་རིག་གི་ཙམ་གྱི་ཆ་དེ་གང་ལྟར་སངས་རྒྱས་ས་ལའང་འགྲོ་དགོས་རེད་ཟེར་དགོས་རེད། ང་ཚོ་གནས་གྱུར་པའི་སྐབས་སུ་ནས་དེ་འདྲའི་འདྲ་བཤད་གི་ཡོད་རེད། དེ་གཅིག་དེ་གང་རེད་ཟེར་བ་ཡིན་ན། གཟུགས་མེད་ཁམས་ན་མང་པོ་ཞིག་ད་ང་ཚོ་རྒྱུན་ལྡན་གྱི་ནི་མང་པོ་གི་གཟུགས་མེད་ཁམས་ན་གཟུགས་མེད་ཟེར་དེ་འདྲ་གསུང་འགྲོ་གི་རེད། ང་ཚོ་རྒྱལ་བ་ཇོ་ནང་བ་ཡིན་ན་ཆོག་དེ་མིན་པའི་མང་པོ་ཞིག་ནང་ལ་ནི་གཞུང་ལུགས་རྒྱ་གར་མཁས་པ་ཆ་ག་ནང་ལ་གྲུབ་མཐའ་ཆ་ག་ནང་ལའང་དེ་ཡོད་རེད། གཟུགས་མེད་ཁམས་ན་གཟུགས་ཡོད་རེད་ཟེར་གོ་རེད། གཟུགས་མེད་ཁམས་ན་གཟུགས་ཡོད་རེད་ཟེར་དེ་སྐབས་སུ་གཟུགས་ཡོད་ཟེར་གཟུགས་དེ་ག་འདྲ་གོ་གི་རེད། གཟུགས་ཕྲ་མོ་ཟིག་གསུང་གི་ཡོད་རེད། གཟུགས་ཕྲ་མོ་ཡོད་རེད་ཟེར་དེ་ཡང་སྟོང་གཟུགས་ཀྱི་གཟུགས་ལྟ་བུ་དང་ཡང་གཅིག་མང་པོ་དེ་བཤད་ཀྱི་ཡོད་མ་རེད། དེ་སྟོང་གཟུགས་ཀྱི་གཟུགས་དེ་ཡང་གཅིག་དོན་དམ་རྣམ་ཀུན་མཆོག་ལྡན་གྱི་སྟོང་གཟུགས་ཀྱི་གཟུགས་ལ་དེ་ཡང་གང་ལྟར་གཟུགས་དངོས་གནས་མ་རེད་བ། གཟུགས་རང་མཚན་མ་རེད་བ། དེ་བཤད་སྟངས་ཁོ་རང་གི་ནི་ཡུལ་དགག་བྱ་ནི་གཟུགས་ཀྱིས་སྟོང་བའི་རྒྱུ་མཚན་གྱིས་དེ་ནས་ནི་སྟོང་གཟུགས་ཚིག་དེ་འདྲའི་འདྲ་བོ་གསུང་དགོས་རེད་མ་གཏོགས་གཞན་དེ་འདྲའི་འདྲ་བོ་ཅིག་དེ་མ་ཡིན་ན་ཡང་ཅིག་བསམ་བློ་བཏང་ས་དེ་ཡང་ཅིག་བག་ཆགས་ཁས་ལེན་གྱི་ཡོད་པའི་རྒྱུ་མཚན་གྱིས་དེ་བག་ཆགས་དེ་ལས་དེ་ནི་བྱུང་བ་ཡིན་པའི་རྒྱུ་མཚན་གྱིས་དེ་འདྲའི་བསམ་བློ་བཏང་ན་ར་ཆོག་གི་ཡོད་ས་རེད་བསམ་བསམ་ཟིག་དེ་རེད། ད་དེའི་སྒོ་ནས་དེའི་ནང་ནས་ད་ཁོང་གིས་ནི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ། སྔ་མ་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་དེ་གལ་ཆེན་འདྲ་བོ་དེ་ཁོང་གི་འོག་གི་མཇུག་དེ་ལ་ཁོང་གིས་དེ་གསུངས་ཡོད་ས་རེད། ཁྱད་པར་དུ་དྲན་པའི་རྟགས་ལས་སྐྱེ་བ་སྔ་ཕྱི་སྒྲུབ་ཚུལ་དེ་ལ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ནི་སྐྱེ་བ་སྔ་ཕྱི་དེ་ནི་སྒྲུབ་བྱེད་ཀྱི་དེ་ནི་གང་ལྟར་ནི་ཅིག་གསུང་ཅིག་དེ་བཀོད་བཞག་དེ་འདྲའི་ནི་དེ་ཚན་རིག་པས་ཡང་ཁས་ལེན་གྱི་རེད་ཟེར་ནས་ཁོང་གིས་དེ་འདྲའི་གསུངས་བཞག་ད་མཐའ་སྡོམ་ནི་མཁན་མོ་མཆོག་དང་ནི་དེ་ག་ནང་བཞིན་གྱི་དེ་སྔོན་ལ་ནི་གསུང་བཤད་པོ་ནི་བཙུན་མ་མཆོག་ཁོང་རྣམ་པ་གཉིས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་།